སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་བསམ་གྱིས་མཁའ་ནས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་ཆེད་དུ་ལྷུན་གྲུབ་ཤོག། ད་དེ་རིང་ཨེ་ནས་དཔལ་ལྡན་འབྲས་སྤུངས་ཨ་ནི་མཁས་མང་བློ་གསལ་གླིང་ཞི་བའི་གྲྭ་ཚང་ནས་ཨ་ནི་རྒྱལ་བའི་ཨ་ནི་སྐུའི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་བགྲོ་གླེང་ཆེན་མོ་འདིའི་ཐོག་ལ་ཨ་ནི། ཕེབས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་། ད་ག་ནང་བཞིན་ཨ་ནི་དབུ་ཁྲིད་རྣམ་པ། ཨ་ནི་མཁས་དབང་དགེ་བཤེས་རྣམ་པ་དང་གཞན་ཨ་ནི་དགེ་འདུན་མང་དུ་བཅས་པ་ལ་ཨ་ནི་སྒོ་སོགས་གོས་ཆག་སྔོན་དུ་བཏང་བའི་ཐོག་ནས། དེ་ནས་ཨ་ནི་ངས་དགོངས་སེལ་ཞུ་དགོས་ཀྱི་ཆགས་སོང་། ད་ནི་ངས་བགྲོ་གླེང་གི་དུས་ཚོད་བྱས་ན་ད་ད་ནང་ཞོགས་པ་གི་དང་པོ་དེ་རེད། དུས་ཚོད་དེ་འདྲ་ཅིག་གནང་ཡོད་རེད། ཡིན་ན་ཨ་ནི་གློ་བུར་ལས་ཀ་ཅིག་ལྷག་བྱས་ཨ་ནི་དེ་ལ་འགྲོ་དགོས་བྱུང་ཞིང་། དེ་ནས་ཡང་བགྲོ་གླེང་བྱེད་མཁན་དེ་ཡར་དཀྲུག་མར་དཀྲུག་འདྲ་བོ་བལྟས་ཏེ་ཅིག་བྱེད་དགོས་དེ་འདྲ་བྱུང་སོང་། ཨ་ནི་དགོངས་དག་ཞུ་གི་ཡོད། དེ་ནས་ད་ངས་ཨ་ནི་ད་རྩོམ་ཤོག་འདི་གི་ཨ་ནི་ད་དོན་དག་འདྲ་བོ་ཅིག་བསྡུས་བསྡུས་ཀྱིས་ཨ་ནི་ཞུས་པའི་དབང་དུ་བཏང་ན། ད་འདི་རྩོམ་གྱི་དྲི་བ་བྱས་པས་ན་ཨ་ནི་འཇིག་རྟེན་གྱི་ནི་མགོན་པོས་ཀྱང་ཞེས་སོགས་ཀྱི་ཨ་ནི་རང་རིག་འགོག་མིན་དང་། དེ་ནས་ཨ་ནི་སྤྱོད་འཇུག་དང་དབུ་མ་འཇུག་པ་གཉིས་ནས་ཨ་ནི་རང་རིག་འགོག་ཚུལ་ལ་མི་འདྲ་བའི་ཁྱད་པར་ཡོད་མེད་ལ་ཨ་ནི་ལུང་རིགས་ཀྱི་དཔྱད་པ་མཛད་རྒྱུ་ཟེར་བ་དེ་དེ་འདྲ་ཡོད་རེད། ད་དྲི་བའི་ཚུལ་དེ་གཉིས་ཀྱི་ནང་ནས་ད་ཨ་ནི་དང་པོ་ཨ་ནི་སུ་ཨ་ནི་ག་རེ་ཟེར་དགོས། ཕྱི་མ་དེ་སྐོར་ལ་ཅིག་ཤོད་ན་བསམ་སོང་ར། ཨ་ནི་དུས་ཚོད་བྱུང་བ་ཡིན་ན་ཡང་བསྐྱར་ཨ་ནི་ཡར་འགྲོ་བྱས་ནས་སུ་དང་པོ་དེ་ལ་ཞུ་ཆོག་བ། དེ་ནས་ད་རེ་བ་སྤྱོད་འཇུག་དང་དབུ་མ་འཇུག་པ་གཉིས་ཀྱི་ནི་ག་རེ་ཟེར་དགོས་པས། ད་ཕལ་ཆེར་ད་རང་རིག་འགོག་པའི་གཞུང་འདྲ་བོ་ཚད་བྱས་པས་ན། ཨ་ནི་སྤྱོད་འཇུག་གང་ཚེ་སེམས་ཉིད་སྒྱུ་མ་ན། ཨ་ནི་དེ་ཚེ་གང་ཞིག་གང་གིས་མཐོང་ཞེས་པ་དེ། ཨ་ནི་དེ་ལྟ་ན་ཡང་སེམས་ཙམ་དུ། རྟག་ལ་ཡོན་ཏན་ཅི་ཞིག་ཡོད་ཞེས་པ་ལ། ཨ་ནི་ཚིག་རྐང་ཨ་ནི་52བྱས། ཨ་ནི་ཤོ་ལོ་ཀ་13བཟོ་ལྟ་འདྲ། ད་ག་ད་ཅི་དབུ་མ་འཇུག་པ་ཞེས་པ་ཡིན་ན། གལ་ཏེ་གཟུགས་མེད་འཛིན་པ་ཉིད་སྒྲ་བཞིན་ཞེས་པ་ནས་བཟུང་སྟེ། གཞན་ལ་མོ་གཤམ་བུ་སྣོད་ཅི་ཞིག་ཕྱིར་ཞེས་པའི་བར་དེ་ལ། ཨ་ནི་ད་ཚིག་རྐང་24། ཨ་ནི་ཤོ་ལོ་ཀ་དྲུག་བཟོ་འདྲ་བ། ད་གཞུང་ཚིག་བྱས་ན་ཁོ་མི་འདྲ་བ་འདྲ་བོ་ཅིག་བལྟས་སུ་ཡོད་དེ་བ་ད་འདུག་སེ་རེད་ཤག། དེ་ནས་གཞུང་གཉིས་ཀྱི་ཡ་ད་ཕྱོགས་སྔ་བླང་སྟངས་གཙོ་བོ་བྱས་པས་ན་ད་དཔེ་ཆ་སྤྱོད་འཇུག་ནང་ལ་ད་གིན་ཚིག་དེ་རེད། གལ་ཏེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་ཟེར། དེ་ཚེ་དབུ་མ་འཇུག་པ་བྱས་ན། གལ་ཏེ་གཟུགས་མེད་འཛིན་པ་ཉིད་སྒྲ། སྙིང་རྗེས་སྟོང་པ་བྱིང་བ་འདི་ཡོད་པ་གང་གིས་ཤེས་པར་འགྱུར། ཤོ་ལོ་ཀ་གཅིག་བྱས། ད་དེ་གཉིས་ཁོ་ཡི་ཕལ་ཆེར་ཕྱོགས་སྔ་བླང་སྟངས་དང་མགོ་དེ་ནས་ཕྱོགས་སྔ་བླང་དུས་ཁོ་འདྲ་བོ་འདྲ་བོ་ཡོད་དེ་བ། ཨ་ནི་སྤྱོད་འཇུག་གི་ཨ་ནི་ཚིག་རྐང་དང་པོ་དེ་གི་ཨ་ནི་སེམས་ཉིད་སྒྱུ་མ་ལྟ་བུར་སྣང་བ་ཡིན་གྱི། སེམས་ལས་དོན་གཞན་པའི་ཨ་ནི་གཟུང་བ་མེད་ན་ཨ་ནི། དེ་ནས་ཨ་ནི་དེའི་འོག་དེ་ལ་དོན་དང་བྲལ་བའི་ཨ་ནི་ཤེས་པ་དེ་ཨ་ནི་ཡུལ་ཅན་གང་གིས་མཐོང་གི་རེད་ཟེར་དེ་རེད་བ། ད་ནང་བཞིན་དབུ་མ་འཇུག་པ་ནང་ལ། གལ་ཏེ་གཟུགས་མེད་ཉེས་པ་འཛིན་པ་ཉིད་སྒྲ། སྙིང་རྗེས་སྟོང་པ་བྱིང་བ་ཡོད་ན། དེ་ཚིག་རྐང་། འཇུག་པའི་ཚིག་རྐང་ཨ་ནི་དང་པོ་གཉིས་དེ་དང་། ཨ་ནི་སྤྱོད་འཇུག་གི་ཚིག་རྐང་དང་པོ་དེ་དོན་དག་གཅིག་པ་བཤད། དེ་ནས་འཇུག་པ་ནང་ལ། འདི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བའི་བྱ་བྱེད་མ་ཟེར་ཏེ། དེ་ཚེ་གང་ཞིག་གང་གིས་མཐོང་། དེ་གཉིས་གཅིག་པ་གཅིག་རྐྱང་རེད་བ། ད་འདུག་ཆགས་འདུག། དེ་ཟེར་བ་ད་ཕྱོགས་སྔ་བླང་སྟངས་ད་ཕལ་ཆེར་འདྲ་བོ་དེ་རེད་ཆགས་འདུག། དེ་ནས་ད་ཨ་ནི་ཕ་ཨ་ནི་རང་རིག་པ་འགོག་ཡོང་དུས་ཨ་ནི་ཕའི་ག་རེ་ཟེར་དགོས་རེད། འགོག་པའི་ཨ་ནི་གི་པ་ཨ་ནི་རིམ་པ་འདྲ་བོ་ཞིག་བས་ན། ཨ་ནི་སྤྱོད་འཇུག་ནང་ལ་ཨ་ནི་ལུང་དང་རིགས་པ་གཉིས་ཀྱི་ནང་ནས་དང་པོ་ཨ་ནི་ལུང་གིས་འགོག་ཟེར་བ། དེ་ནས་དེའི་རྗེས་སུ་ཨ་ནི་རིགས་པས་འགོག་དེ་ཡ། དབུ་མ་འཇུག་པ་བྱས་ན། དང་པོ་ཨ་ནི་རིགས་པས་འགོག་དགོས་ཉེ་བཟོ་འདྲ། ཨ་ནི་ལུང་གིས་འགོག་པ་དེ་ད་མ་དེ་ད་རང་རིག་མ་རང་རིག་འགོག་མ་གཞུག་དེ་ཟེར། ད་དེ་ག་ཏོ་ལུང་གིས་འགོག་པ་བརྩི་དགོས་ཀྱི་ར། འོ་ད་འགོག་པའི་རིམ་པ་འདྲ་བོ་ད་དེ་འདྲའི་ཏོག་ཙམ་མ་འདྲ་ཡོད་དོ་དེ་ཕྱིར་བ། དེ་ནས་ད་རིགས་པས་འགོག་ཡོང་དུས་ཨེ་འགོག་ཅིག་དེ་ཡང་ད་མི་འདྲ་ཡོད་དེ་བ་ར། ཨ་ནི་སྤྱོད་འཇུག་ནང་ལ་ཨ་ནི་ཕེས་གར་སོ་གོ་རེ། རང་རིག་སྒྲུབ་པའི་རིགས་པ་ར་བ། གསལ་བའི་རང་བཞིན་ཅན་གྱི་རིགས་པ་དང་གཅིག་ད་ག་ནང་བཞིན་དུས་ཕྱིས་དྲན་པའི་རིགས་པ་དང་གཉིས། ད་ཐ་མ་དེ་ཕལ་ཆེར་གཞན་སེམས་ཤེས་པའི་རིགས་པ་ཟེར་ན་ཕལ་ཆེར་ཆོག་ས་རེད། འོ་དེ་ཞིག་ནི་རིགས་པ་དེ་གསུམ་ཀ་བྱེད། ད་ག་ནང་བཞིན་ནི་དཔེ་བྱས་ན་ཨ་ནི་མར་མེའི་དཔེ། ཤེལ་གྱི་དཔེ། ད་ག་ནང་བཞིན་ནི་ད་ཨ་ནི་རིང་བའི་ཨེ་ནི་ཕྲ་གཟུགས་མཐོང་ན་ཉེ་བའི་ཨེ་ནི་རགས་པའི་གཟུགས་མཐོང་གི་དཔེ་ཟེར་ད་ཕལ་ཆེར་དེ་ཡོང་གི་འདུག་འོ་ད་དཔེ་གསུམ་འདུག་སེ་བཀག་བཞག་འདུག་ཟེར་ར། ཨ་ནི་འགོག་པའི་རེ་བ་ད་གཞུང་བྱས་པས་ན་ད་གིན་ཨེ་ནི་གསལ་བའི་རང་བཞིན་གྱི་རིགས་པ་འགོག་པའི་གཞུང་ལ་ཨ་ནི་སྤྱོད་འཇུག་ན་ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བ་ཞེས་བྱ། ཅི་ཞིག་བྱས་ན་ཨ་ནི་ག་ད་མར་མེ་རང་གི་རང་གསལ་བསྒྲིབས་ན་ཨ་ནི་མར་མེ་སྒྲིབ་བྱེད་མུན་པ་མེད་ཅེས། མར་མེ་གསལ་བར་བྱར་མེད་དེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད་ཟེར། དེ་གས་ནི་གསལ་བའི་རང་བཞིན་ཅན་གྱི་རིགས་པ་དག་གོ་འགོག་པ་བྱེད། ད་ནང་བཞིན་ནི་དུས་ཕྱིས་དྲན་པའི་རིགས་པ་དེ། གཞན་མྱོང་བ་དང་འབྲེལ་བ་ལས་ནི་དྲན་འགྱུར་ཞི་བའི་སྟོབས་བཞིན་ནོ་ཟེར་དེ་ཁ་ཐུག་འགོག་པ་བྱེད། དེ་ནས་ད་གཞན་སེམས་ཤེས་པའི་རིགས་པ་ཟེར་བ་དེ་ཡིན་ན་རྐྱེན་གཞན་དག་དང་ལྡན་པ་ཡི་ཞེས་སོགས་ཀྱི་གཞུང་གིས་འགོག་པ་ཐུབ་ཕྱིར་རོ། དེ་འདི་དཔེ་བྱས་ན་ཨ་ནི་མར་མེའི་དཔེ་འགོག་པ་དེ་ད་གིན་རྩ་བ་དག་ར་རེད་བ། མར་མེ་གསལ་བར་བྱར་མེད་དེ་གང་ཕྱིར་མུན་གྱིས་བསྒྲིབས་པ་མེད་དག་ར་བྱེད། ཨ་ནི་ཤེལ་གྱི་དཔེ་འགོག་པ། ཤེལ་གྱི་དཔེ་འགོག་པ་དེ་ཨ་ནི་ག་རེ་ཟེར་ན། ག་རེ་ཟེར། ཤེལ་བཞིན་སྔོན་པོ་སྔོན་ཉིད་ལ་ཞེས་སོགས་གཞུང་གིས་འགོག་པ། འོ་བྱེད། དེ་ནས་རེད་བ། ཨ་ནི་རིང་མིན་ཕྲ་གཟུགས་མཐོང་ན་ཨ་ནི་ཉེ་བའི་རགས་གཟུགས་མཐོང་དགོས་དཔེ་དེ་ད་གིན་རྐྱེན་གཞན་དག་དང་ལྡན་པ་ཞེས་སོགས་ཀྱི་གཞུང་གིས་འགོག་པ་ད་དུ་ཆགས་ཀྱི་འདུག་དེ་ནས་དབུ་མ་འཇུག་པ་བྱས་ན་ད་ག་རེ་ཟེར་དགོས་རེད་གོ། གསལ་བའི་རང་བཞིན་ཅན་གྱི་རིགས་པ་དང་གཅིག་ཨ་ནི་ག་རེ་ཟེར་དགོས། གཞན་སེམས་ཤེས་པའི་རིགས་པ་དེ་ཚོ་ལ་དམིགས་བསལ་དངོས་སུ་དགག་པ་གང་མེད་དེ་ཉིད་བཟོ་རེ་ཞེས་བྱས་ནས། དུས་ཕྱིས་དྲན་པའི་རིགས་པ། དུས་ཕྱིས་དྲན་པའི་རིགས་པ་དེ་ཁོ་རིགས་པའི་རྣམ་གྲངས་མང་པོ་ཞིག་བཀག་བཞག་ད་དེ་འདྲ་ཆགས་འདུག་ཨ་ནི་དེ་ཡང་ཁོ་ད་དབུ་མ་འཇུག་པ་དག་ལ་འདུག་སེ་ད་དུས་ཕྱིས་དྲན་པའི་རིགས་པ་དེ་ལ་ཁོ་དམིགས་བསལ་གྱི་དགག་པ་མང་པོ་མཛད་བཞག་སྟེ། ཁོ་གནད་འགག་འདྲ་པོ་དེ་ད་འདི་ཡིན་ཟེར་བ་ལ། དུས་ཕྱིས་དྲན་པའི་རིགས་པ་དེ་ཨ་ནི་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་ཡིན་ཟེར་ཅེས་བཤད། དེའི་སྟེང་དུ་ཨ་ནི་ད་འཇུག་པའི་ཨ་ནི་ཕྱོགས་སྔའི་གཞུང་ད་ཕལ་ཆེར་ཨ་ནི་ཚད་མ་མདོ་དང་ཨ་ནི་རྣམ་འགྲེལ་དེ་ཚོ་རེད་བསམ་གྱི་འདུག་ད་དེ་ཚོ་ནང་ལ་ཨ་ནི་དུས་ཕྱིས་དྲན་པའི་རིགས་པ་དེ་རང་རིག་སྒྲུབ་པའི་དུས་ཕྱིས་དྲན་པའི་རིགས་པ་ཁོ་ཞིབ་ཅིང་ཕྲ་བ་འདྲ་པོ་གཏན་ལ་འབེབས་བྱས་སོང་ཙང་། ཨ་ནི་འཇུག་པ་གི་དེ་ཨ་ནི་བས་ག་རེ་ཟེར་དགོས་རེད། ཨ་ནི་ད་བཀག་བཞག་ན་ཨ་ནི་གཞན་དག་ལྟ་ཅི་སྨོས་འདྲ་པོ་དེ་འདྲའི་དགོངས་པ་ཨེ་ཡིན་བསམ་སོང་། འོ་ད་དེ་དྲན་གྱི་འདུག་འོ་དེ་རེད། དེ་ནི་ག་རེ་ཟེར་དགོས་རེད། འོ་དེ་བྱས། ཨ་ནི་དཔེ་བྱས་ན་ཨ་ནི་མར་མེའི་དཔེ་བཟོ་དང་འདྲ་བ་དང་། ད་ག་རང་ཤེལ་གྱི་དཔེ་བཟོ་འདྲ་བ་དང་། ཨ་ནི་རིང་བའི་ཕྲ་གཟུགས་མཐོང་ན་ཉེ་བའི་རགས་གཟུགས་མཐོང་དཔེ་དེ་ཚོ་ཨ་ནི་འཇུག་པ་ནང་ལ་ཁོ་ག་རེ་ཟེར་དགོས་དཔེ་དངོས་སུ་གསལ་པོ་ཅིག་བཀག་བཞག་མེད་ཉེ་བཟོ་འདྲ་ད་དེ་འདྲ་ཆགས་འདུག་འོ་དེ་ཕྱིར་ར། ད་དེ་ནས་ཨ་ནི་ཡང་ཁོ་གཉིས་ཨ་ནི་ཅིག་ཏོག་ཙམ་ཅིག་མི་འདྲ་བ་གཞན་དག་ཅིག་ལ་ད་འཇུག་པ་ནང་ལ་ཨ་ནི་རང་རིག་འགོག་དུས་ཨ་ནི་གནད་འགག་དེ་ཁོ་རང་གི་མཚན་ཉིད་ཀྱིས་མེད་པ་ལ་ཁོ་གཏུགས་ཡོད་པ་གསལ་པོ། ག་རེ་ཟེར། འོ་དེ་འདི་རེད་བ། ག་རེ་ཟེར། རང་རིག་པ་ནི་གྲུབ་ལ་རག་མེད། དེ་ལྟར་དྲན་པས་དྲན་མ་རིག་པ་ནི། གཞན་ཕྱིར་ཟེར། རང་མཚན་གཞན་ཡིན་པའི་ཕྱིར་དེ་བྱས། འོ་དེ་ནས་ཡང་ཨ་ནི་འོ་དེ་རེད་བ། གང་ཕྱིར་གང་གི་ཡུལ་ནི་དྲན་པ་འདི་གཞན་ང་ལ་ཡོད་མིན། རང་བཞིན་གྱིས་གཞན་མེད་གསུངས་ཙང་། སྔར་གྱི་མྱོང་བ་དང་ཕྱིས་ཀྱི་དྲན་པ་གཉིས་རང་བཞིན་གཞན་མེད་ཙང་། མྱོང་བའི་དྲན་པ་བྱེད་ཐུབ་དགོས་རེད་ཟེར་བ་འདྲ་བ། དེ་འདྲ་ཞིག་རེད་བ། ཨ་ནི་སྤྱོད་འཇུག་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། རང་རིག་མེད་ན་དྲན་པ་སྐྱེ་འོང་ནས་ཁོ་རང་གི་མཚན་ཉིད་མ་གྲུབ་པའི་གནས་ལ་གསལ་པོ་གསལ་པོ་བྱས་བྱེ་བྲག་རང་གཏུགས་ཨོ་ཡོད་མ་ཡོད་བསམ་བསམ་ཕལ་ཆེར་གཏུགས་མེད་ན་བསམ་གྱི་འདུག་དེ་ནི། དེ་ནས་ག་རེ་ཟེར་དགོས་རེད། ད་ད་ནང་བཞིན་ག་རེ་ཟེར། རང་རིག་མེད་ན་ཨ་ནི་དྲན་པ་སྐྱེ་བའི་དཔེ། དྲན་པ་སྐྱེ་བའི་དཔེ་ཟེར་ན་ད། སྤྱོད་འཇུག་ནང་ལ་ཨ་ནི་འདིར་བ་ག་རེ་ཟེར། གཞན་མྱོང་བ་དང་། ད་གཞན་མྱོང་བ་དང་འབྲེལ་བ་ལ་ཟེར། གཞན་མྱོང་བ་དང་འབྲེལ་བ་ཟེར་གཉིས་འདུག་བྱས་ཙང་། གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར། ཨ་ནི་བྱིས་པའི་དུག་བཞིན་ནོ་ཟེར། འོ་དེ་ག་ཏོ་ཨ་ནི་རེད་བ། བྱིས་དུག་དྲན་པ་དཔེ་བླངས་ར། བྱིས་དུག་དྲན་པ་དཔེ་བླངས་ཟེར་ར། ཨ་ནི་དེ་ཨ་ནི་ད་དཔེ་དོན་ལྔ་གི་སྦྱར་བྱུང་ར། རྗེ་རིན་པོ་ཆེ་གསུང་ནང་ལ། དབུ་མ་དགོངས་པ་རབ་གསལ་བྱེད། ད་ག་ནང་བཞིན་ཨ་ནི་ཤེས་རབ་ལེའུའི་ཟིན་བྲིས། འོ་དེ་ཚོ་བྱས། ད་ག་ནང་སྤྱོད་འཇུག་དང་འགྲིག་དེ་ཚོ་ནང་ལ་ཨ་ནི་དཔེ་དོན་ལྔ་བཞག་ད་འདུག་སེ་ཡོང་གི་འདུག་འོ་དེ་ནང་བཞིན་ཨ་ནི་ད་ཨ་ནི་འཇུག་པ་ནང་ལ་ད་དེ་འདྲ་གསལ་པོ་གི་ཡོད་མ་རེད་ང་འདོད། འོ་དེ་རེད། ད་ཁོ་ད་མི་འདྲ་བའི་ཁྱད་པར་བཟོ་འདྲ་བ་ད་ང་རང་གི་མཐོང་ཚུལ་བྱས་ན་ད་འོ་དེ་འདྲ་འདྲ་ཅིག་རེད་བ། སྐར་མ་གཉིས། སྐར་མ་གཉིས་ཀྱི་ནང་གཅིག་ཐོག་སོང་། ཨ་ནི་ད་ཁོ་གཉིས་གཞུང་ཚིག་ཏོག་ཙམ་མི་འདྲ་བ། འགོག་པའི་རིམ་པ་དེ་ཡང་ཏོག་ཙམ་མི་འདྲ་བ། ཨ་ནི་གཅིག་གིས་ཨ་ནི་རིགས་པ་མང་པོ་དང་དཔེ་མང་པོ་བཀག་བཞག་པའི་བཟོ་འདྲ། གཅིག་གིས་ཨ་ནི་ཡང་གནད་འགག་ཆེ་བའི་རིགས་པ་གཅིག་ཨ་ནི་རེད་བ། ཨ་ནི་རིགས་པའི་རྣམ་གྲངས་མང་པོ་བཀག་བཞག་པའི་བཟོ་འདྲ། འོ་ད་ཨ་ནི་གཅིག་གིས་ཨ་ནི་རེད་བ། རང་རིག་མེད་པ་དེ་ཨ་ནི་རང་གི་མཚན་ཉིད་མ་གྲུབ་པར་ཐུག་བསྡད་པ་དེ་ཁོ་གསལ་པོ་གསུངས་བཞག་གཅིག་གིས་དེ་ག་རང་གསུངས་མེད་པའི་བཟོ་འདྲ། འོ་དེ་བྱས་ད་ནང་བྱིས་དུག་དྲན་པའི་དཔེ་དེ་གཅིག་གིས་དངོས་སུ་བླང་བ་གཅིག་གིས་ཅིག་བླང་མེད་ཡ་དེ་བྱས་ར། དེ་བྱས་ད་དེ་ནས་ད་ད་གིན་ཨ་ནི་དྲི་བའི་ཟུར་དང་པོ་དེ་རེད་བ། དྲི་བའི་ཟུར་དང་པོ་དེ་ལ་ཡ་གཅིག་འགྲོ་བས་ན། ད་དྲི་བའི་ཟུར་དང་པོ་དེ་ཨ་ནི་འདི་འདྲ་ཅིག་རེད། ག་ས་རེད་བ། ག་ས། སངས་རྒྱས་འཇིག་རྟེན་མགོན། སངས་རྒྱས་འཇིག་རྟེན་མགོན། ག་ས། འཇིག་རྟེན་གྱི་ནི་མགོན་པོས་ཀྱང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། ཨ་ནི་སེམས་ཀྱིས་སེམས་མི་མཐོང་ཞེས་གསུངས་ཟེར་བ་དེ་གིས་ད། རང་རིག་འགོག་གི་རེད་འགོག་གི་མ་རེད་ཟེར་བ་ད་དེ་འདྲ་ཅིག་རེད་བ། ད་དེ་ཨ་ནི་དེ་རང་རིག་འགོག་གི་མེད་པ་གཞན་ཁས་ཀྱི་མཁས་པ་ད་ཡོང་གི་འདུག་བསམ་གི་འདུག་རེད་བ། ཨ་ནི་ད་ལྟ་ང་ཚོ་བདེ་བ་ཅན་མ་ཡེ་ཤེས་མགོན་པོ། ཁོང་ཕལ་ཆེར་ཨ་ནི་དཔལ་ས་སྐྱའི་ཨ་ནི་པའི་བླ་མ་སྦྱིན་ས་རེད། ཁོང་བྱས་ན་ཨ་ནི་ཕལ་ཆེར་ཨ་ནི་དེ་གི་ཨ་ནི་རང་རིག་དོན་དམ་དུ་འགོག་པ་ཐ་སྙད་དུ་འགོག་པ་མེད་པ་བརྩི་སྲུང་དགོས་ཡོད་བསམ་བསམ་འདྲ། ཁོ་གི་དེ་བ་ད་གཞུང་ཁ་ཤས་ད་ངས་འདི་རྩོམ་ཤོག་དེ་འདྲ་བྲིས། སྤྱོད་འཇུག་གི་གཞུང་ཁ་ཤས་དྲངས་བྱས་ནས་ནི་དོན་དམ་དུ་འགོག་པ་མ་གཏོགས་ཐ་སྙད་འགོག་མི་ཉན་བཟོ་དེ་འདྲ་བྱེད་རོགས། ད་ནང་བཞིན་ཨ་ནི་ད་ཨ་ནི་འདིར་བ། འདི་ག་རེ་ཟེར། ཤེས་རབ་ལེའུའི་ཟིན་བྲིས་དང་ཨ་ནི་དགོངས་པ་རབ་གསལ་དེ་ཚོ་ནང་ལ་ཨ་ནི་ག་རེ། མ་རེད་བ། བྱས་ཙང་ཨ་ནི་སྤྱོད་འཇུག་མཁན་པོས་ཨ་ནི་རང་རིག་ཐ་སྙད་དུ་འགོག་པ་མེད་ཟེར་བ་དེ་ཨ་ནི་ད་ཨ་ནི་རྒྱལ་སྲས་ཞི་བ་ལྷའི་བཞེད་པ་ཨ་ནི་མ་རྟོགས་པ་རེད་ཟེར་བ་ད་དེ་འདྲ་སྦྱོང་དགོས་རེད། བྱས་དུས་ཨ་ནི་ད་དེ་གི་ཨ་ནི་པའི་རང་རིག་འགོག་པ་རེད་བ། འཇིག་རྟེན་གྱི་ནི་མགོན་པོས་ཀྱང་ཞེས་སོགས་ཀྱི་གཞུང་དེ་གི་ཨ་ནི་རང་རིག་འགོག་པ་ད་ཁས་ལེན་དགོས་འདུག་ཟེར་བ། ད་འགོག་པ་དེ་དེ་གཞུག་གུ་དེ་ད་ག་རང་མ་འདི་ཡོད་རེད་བ། འཇིག་རྟེན་མགོན་མེད་སེམས་ཀྱིས་སེམས་མི་མཐོང་ཞེས། རལ་གྲིའི་སོ་ནི་རང་ཉིད་ལ། ཇི་ལྟར་མི་གཅོད་དེ་བཞིན་ཡིན་ཟེར་ལབ་དུས། ཨ་ནི་འཇིག་རྟེན་མགོན་པོས་སེམས་སེམས་མི་དོན་དམ་པར་མི་མཐོང་ཀྱང་ཐ་སྙད་མཐོང་ཟེར་བ་ན་རལ་གྲིའི་སོ་ཀྱང་རང་གིས་རང་ཐ་སྙད་གཅོད་ཟེར་བ་དེར་ཆགས་འགྲོ་གི་སོང་ཙང་ད་འགོག་པ་དེ་ཨ་ནི་ཁས་ལེན་གི་འདུག་ཟེར་དེ་བསམ་གི་འདུག་ད་དུས་ཚོད་རྫོགས་སོང་། ལགས་སོ། ད་གྲོས་འདོན་པ་རྣམས་ཀྱིས་དྲི་བ་བཀོད་པ་ལ་སྐར་མ་25་ལྡན་འདུག་ད་རྒན་གྱིས་ཅིག་འགྲེལ་བཤད་གནང་ཡས་མ་ཚར་བ་གི་ནང་གི་ཡིན་ན་ཡང་དེ་གི་རྩོམ་ཤོག་གི་ཐོག་ནས་དྲི་བ་གནང་རོགས་གནང་ཟེར། ལགས་སོ། ཨ་ནི་དགེ་བསྟན་འཛིན་ཆོས་འཕེལ་ལ་ ག་རེ་ཟེར་རེད། རང་རིག་དང་འབྲེལ་བའི་དྲི་བ་ཁ་ཤས་ཞུ་ཆོག་པ་ཅིག་ཡིན་ལ། ལགས་སོ། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་རེད་བ། ཨ་ནི་ད་དང་པོ་དེ་ངས་རྒན་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་སྤྱིར་བཏང་གི་རང་རིག་ཟེར་ཡ་གི་ཐ་སྙད་དེ། ཨ་ནི་སངས་རྒྱས་ཀྱི་མདོ་ལས་གསུངས་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་དང་པོ་དེ་བྱས། གཉིས་ཟེར་ཡི་ད་ད་ཁོ། གཉིས་པ་དེ་ཨ་ནི། ད་ལྟ་རང་རིག་འཕངས་དགོས་ས་གི་ཕྱོགས་སྔ་དེ། ཕྱོགས་སྔའི་འདོད་པ་བརྗོད་དེ་ག་ལ། ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ལ་རང་རིག་ཟེར་ཡ་གི་ཐ་སྙད་དེ། རྒྱ་གཞུང་གང་ན་ཡོད་མ་རེད་ཟེར་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་གསུངས་འདུག་ང་རང་ཡང་དེ་འདྲའི་དྲན་བསྡད་ཡོད་རེད་པ། ཡིན་ན་ཡང་དེ་ལ་དོགས་པ་གཅིག་ག་རེ་ཟ་གི་འདུག་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་ཀྱི་གཞན་དབང་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་བཀག་ས་གི་ཕྱོགས་སྔའི་འདོད་པ་བརྗོད་ཡོང་དུས་ཙ་ནས། ཕྱོགས་སྔའི་འདོད་པ་ཡོངས་སུ་རྫོགས་པ་དེ། ཐོགས་མེད་དང་དབྱིག་གཉེན་དང་དེ་འདྲའི་ལུགས་རྗེས་འགྲོ་སེམས་ཙམ་པའི་ཕྱོགས་སྔའི་འདོད་པ་བརྗོད་པ་མ་གཏོགས། རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གི་དཔེར་ན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་དཔེ་ཚིག་གཅིག་དྲངས་གི་མི་འདུག་དེ་ལ་ལྟ་བ་ཡིན་ན་ཨ་ནི་ལུགས་རྗེས་འགྲོ་སེམས་ཙམ་པའི་ནང་ལ་ཡང་། གཞན་དབང་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་ཚད་མ་བཞག་ས་གི་རང་རིག་ཁས་ལེན་མཁན་ཅིག་ཡོད་དགོས་པའི་བཟོ་འདྲ་པོ་ཅིག་དོགས་པ་ཆེན་པོ་ཅིག་ཟ་ཡོང་གི་འདུག་དེ་ཐོག་ལ་རྒན་དགོངས་ཚུལ་ག་རེ་ཡོད་དེ་གཅིག་ཡིན། ཨ་ནི་གསུམ་པ་དེ། ད་ལྟ་གཞན་མྱོང་དབང་དང་འབྲེལ་བ་ལས་དྲན་བཅས་ཤེས་པའི་དུས་བཞིན་ནོ་ཟེར་ཡ་དེ། ཧོ་དེ་ཀ་ད་དེ་ཀ་ལོ་དཔེ་སྙིང་རྗེ་པོ་འདྲ་པོ་ཞེ་པོ་བྱེད་རེད་བ། ཁོ་ཕྱིས་སུ་དྲན་ཏེ་ངས་སྔོན་ལ་མྱོང་བྱེད་སྔོན་དུ་མི་འགྲོ་མཁན་གྱི་ད། སློབ་དཔོན་བྱེ་བ་ལྷ་གིས་རང་རིག་འགོག་པའི་རིགས་པ་ཡོད་ན་མེད་ན་དེ་གསུངས་པ་རེད་བ། དེ་ཡིན་དུས་ང་དོགས་པ་ག་རེ་ཟ་དགོས་རེད་ཟེར་ན། དེ་ཡི་ཁོ། དུག་ཞུགས་པ་དེ་གསར་རྟོགས་ཆགས་བསྡད་ཡོད་རེད་བ། སྔོན་ལ་ཁྱོན་ནས་རྟོགས་མེད་འཇོག་ཅིག་གསར་པ་རྟོགས་ཀྱི་ཡོད་དུས་ཙ་ནི་ད་དེ་དྲན་པ་ཡིན་དུས་ག་རེ་རེད་ཟེར་ང་འདི་བློ་ལ་འཁོར་མི་ཐུབ་ཡ་དེ། དྲན་པ་དེ་ག་འདྲས་ཆགས་ཀྱི་རེད། ཁོ་གསར་རྟོགས་གསར་པ་གསར་པ་རྟོགས་མཁན་དེ་རེད། ད་དེ་སྔོན་ལ་དུག་ཞུགས་པ་དེ། ཁྱོན་ནས་རྟོགས་ཡོད་མ་རེད་བ། ད་སོ་བཏབ་པ་དེ་རྟོགས་པ་མ་གཏོགས་དུག་ཞུགས་པ་དེ་རྟོགས་མེད་དུས་སྐབས་ལ་དུག་ཞུགས་པ་རྟོགས་པའི་རྗེས་ཀྱི་བློ་དེ་དྲན་པ་ཕྱིན་ནས་ཡིན་སྟངས་མི་འདུག་དེ་ད་བསམ་བློ་ཤུགས་ཆེན་པོ་འཁོར་གྱི་འདུག་ད་དེའི་རིགས་པ་དེ། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་རང་རྒྱུད་པ་མན་ཆད་ཀྱིས་དེ་ནི། དེ་འདྲའི་བསམ་བློ་ཕྱིན་ནས་འཁོར་མ་ཐུབ་རེད་པས་ད། དབྱར་དུས་སུ་བྱི་བའི་སོ། དགུན་དུས་སུ་བྱི་བའི་སོ་བཏབ་ནས་དབྱར་དུས་སུ་འབྲུ་གྲུབ་པ་དེའི་ཚེ། ཨ་ནི་དུག་གཏོང་གི་ཡོད་པ་དེ་འདྲའི་བསམ་བློ་དེ་ཁྱོན་ནས་ཕྱོགས་གླང་ཆོས་གྲགས་དང་དབུ་མ་རང་རྒྱུད་པ་མན་ཆད་ཀྱིས་རང་རིག་ཁས་ལེན་པའི་གི་ད་ག་རེ་ཟེར་དགོས་རེད། ང་ཚོ་མཁས་པ་དེ་ཚོ་གིས་འདི་བསམ་བློ་ཕྱིན་ནས་འཁོར་མ་ཐུབ་རེད་པས། ད་འདི་ཕྱི་རྒྱལ་དེ་བསམ་བློ་འཁོར་ཐུབ་ཡོད་ན། ཨ་ནི་ཁོང་ཚོ་གིས་ལན་ག་རེ་བཏབ་ཀྱི་རེད། དེ་གཅིག་བྱས། དེ་ནས་ད་ཞོར་ལ་འདི་བཤད་ཡི་དགོངས་དག་ད་དྲི་བ་མང་པོ་འདྲ་པོ་ཆགས་སོང་། གཅིག་དེ་ག་རེ་ཟེར་ན། ཐལ་འགྱུར་བའི་རང་རིག་བཀག་གི་རེད་བ། བཀག་དུས་ཙང་ནས་དཔེར་ན་ང་ཚོ་བོད་ཀྱི་ད་ཆོས་བརྒྱུད། སྔ་འགྱུར་རྙིང་མ་ཡིན་ན་འདྲ། དཔལ་ས་སྐྱ་པ་ཡིན་ན་འདྲ། ཚང་མས་ཀྱི་རང་རིག་བཞེད་ཀྱི་འདུག་བ། ཐལ་འགྱུར་བའི་ལུགས་ལ། རྗེ་ཙོང་ཁ་པ་ཆེན་པོས་ཕར་བཀག་བཞག་འཇོག་གི་རང་རིག་དེ་དང་ཁོང་ཚོ་ཚུར་འཇོག་རྒྱུ་གི་རང་རིག་དེ་ཚོ་འདྲ་གི་རེད་འདྲ་གི་མ་རེད། ད་རྒན་གྱིས་དགོངས་ཐོག་ཐོག་ཅིག་ད། དེ་ལ་ལན་ཅིག་གནང་རོགས་གྱིས། འོ་དེ་རྐྱང་རྐྱང་ཞུ་ཡ་ཡིན་པ། ལགས་སོ། ཨ་ནི། འདི་རེད་བ། དང་པོ་འདི་རང་རིག་གི་ཐ་སྙད་མདོ་ནས་ཡོད་མེད་དེ་ར། བསྟན་པ་རྒན་གྱི། འདི་རང་རིག་ཐ་སྙད་མདོ་ནས་ཡོད་མེད་འདི་ཡོད་རེད་ག་རེ་ཟེར། ལང་ཀར་གཤེགས་པ་ཡིན་ས་ཡོད། འདི་ཕར་བཀག་ས་ཅིག་མ་གཏོགས་ཚུར་འཇོག་ཡ་རེད་མི་འདུག་མ་རེད་མ་རེད་མ་རེད། མ་རེད། མདོ་འདི་བྱས་ཙང་ཀ་ཨ་ནི་མདོ་ན་ཐ་སྙད་འདི་ཡོད་དེ་རེད་བ། རེད་བ། སོ་ཅི། མི། དེ་བཞིན་སེམས་ཀྱི། འདི་རང་ཕར་འགོག་ཡ་དེ་རེད་རེད། ཕར་འགོག་ཡ་དེ་རེད་བས་རྒན། རེད་རེད། དེ་རེད། དེ་མ་གཏོགས་ཚུར་བསྟན་ཡ་ད་ཡོད་མ་རེད་བས། ཚུར་བསྟན་ཡ། རེད་རེད། དེ་ཕར་འགོག་ཟེར་ས་ད་དེ་འགོག་དུས་ད་ཐ་སྙད་དེ་ཡོད་དེ་རེད་བ། ཐ་སྙད་དེ་ཡོད་དེ་རེད་དེ་རེད། འོ་དེ་ཕྱིར་ར། ད་རྒྱ་གཞུང་ནང་དག་གི་དབུ་མ་འཇུག་པ་དེ་ད་གསལ་པོ་གསལ་པོ་ཡོད་དེ་དེ་ཕྱིར་ར། དེ་བྱས། དེ་ནས། ད། དེ་རེད་བ། ད་དེ་ནས་ནི་རྒན་གྱི་འདི་ཡིན་པ་ག་རེ་ཟེར། ལུང་གི་རྗེས་འབྲང་སེམས་ཙམ་པའི། དེ་རེད་བ། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ཨེ་ནི་རང་རིག་བཞེད་ཀྱི་རེད་མ་རེད། ཨེ་ནི་དེ་འདྲ་གསུངས་པ་རེད་བ། དེ་འདྲ་གསུངས་པ་རེད། ཨེ་ནི་དེ་རེད། ད་དབུ་མ་དགོངས་པ་རབ་གསལ་ནང་ལ་ད་ཐོགས་མེད་སྐུ་མཆེད་ཀྱི་གཞུང་རང་གི་རང་རིག་ཡོད་པའི་སྒྲུབ་བྱེད་རང་བཀོད་ཡོད་ན་མེད་ན་དེ་དྲན་གྱི་མི་འདུག་ད་རྒན། ཐོགས་མེད་སྐུ་མཆེད་གཞུང་དངོས་ཟེར་བ་རེད་ད། འོ་དེ། དེ་ཅི་ཨེ་ཡོད་ན། འདི་ཡི་དེ་གི། དེ་དེ་དཀའ་ལས་ཁག་པོ་ཡིན་ད། ཐོགས་མེད་སྐུ་མཆེད་ཀྱི་གཞུང་ཁོ་རང་རང་དེ་དཀའ་ལས་ཁག་པོ་ཡིན་ད། འོ་དེ་ཕྱིར་ར། ཡིན་ན་ཨ་ནི་ག་རེ་ཟེར། འདི་ཡོད་རེད་བ། འབྲས་བུའི་གནས་གྱུར་མ་ཐོབ་གོང་དུ་ནི་རྣམ་པར་གཞག་པ་གཞན་ཞིག་རྣམ་པར་དོན་གཞན་ཞིག་གཞན་གྱིས་མྱོང་ན་ཨ་ནི་ག་རེ། རྣམ་རིག་གི་གནས་ལུགས་དེ་འགག་གི་ཟེར་བྱས་ད་དེ་འདྲ་ཅིག་ཡོད་རེད་བ། ཡོད་རེད་མ་གཏོགས། ཐོགས་མེད་སྐུ་མཆེད་གཞུང་དངོས་སུ་གསལ་པོ་གསལ་པོ་དེ་རྗེ་རིན་པོ་ཆེ་གཞུང་ནང་ངས་ཡོད་དྲན་གྱི་མི་འདུག་ཡོད་པ་ཡིན་ན་གསལ་པོ་གསུང་རྒྱུ་ན་གསུང་རོགས་གནང་། དེ་ཕྱིར་ར། དེ་ནས་ད་ད་ལྟ་ཨ་ནི་དབུ་མ་འཇུག་པ་ན་བཀག་ཡོད་དེ་སྐུ་དེ་སྐུ་ད་དབུ་མ་འཇུག་པ་གི་ཨ་ནི་ རང་རིག་དགའ་ས་གི་ཨ་ནི་མིག་གཅིག་ཕུག་ནས་དགའ་ས་ཡོད་ན་མེད་ན་དེ་སུ་རེད་ཟེར་ན། འདི་ཆགས་འདུག་རེད། ག་རེ་ཟེར། སློབ་དཔོན་ཆོས་གྲགས་དང་ཨ་ནི་སློབ་དཔོན་ཕྱོགས་གླང་ཁོང་རྣམ་པ་ཆགས་འདུག་རེད། དེ་ཡིན་པ་ག་རེ་ཟེར་དུས་ཐར་ལམ་གསལ་བྱེད་ནང་ལ་ར། དྲན་པ་ལས་ཀྱང་བདག་རིག་གྲུབ་ཟེར་ཡ་དེ་ཁ་ཐོག་ལ་ཨ་ནི། རང་རིག་སྒྲུབ་བྱེད་བཀོད་སྟངས་དེ་མར་གསུངས་བྱས་ནས། མར་གསུངས་ནས་དེ་ནི་རང་རིག་མི་བྱེད་པའི་སློབ་དཔོན་གཞན། རང་རིག་མི་བྱེད་པའི་སློབ་དཔོན་གཞན་གྱིས། ཨ་ནི། ཕྱོགས་སྔ་མ་བཀོད་པ་ན་འདི་ཇི་ལྟ་བ་བཞིན་དུ་བཀོད་ཡོད་ཟེར་ཏེ་གསུངས། རང་རིག་མི་བྱེད་སློབ་དཔོན་གཞན་ད་སོ་སློབ་དཔོན་འདི་རེད་བ། ཟླ་བ་གྲགས་པ་དང་ཞི་བ་ལྷ་དེ་ཚོ་དེ་ནང་ལྷག་པར་ཨ་ནི་སློབ་དཔོན་ཟླ་གྲགས་དེ་ཆགས་རེད། སློབ་དཔོན་ཟླ་གྲགས་ཆགས་འདུག་འོ་ཅེས་ཟེར། ད་ག་ནང་བཞིན་ཨ་ནི་སེམས་ཙམ་པའི་མདོ་སྡེ་པའི་རིགས་པ་ཁས་བླངས་ནས་དུས་ཕྱིས་དྲན་པའི་རིགས་པ་བཀོད་ཟེར་དུས། ཕྱོགས་སྔ་དེ་ར་བ་འཇུག་པ་རང་འགྲེལ་ད་ག་ར། དབུ་མ་དགོངས་པ་རབ་གསལ་ན་ད་ག་ར་དུས་ཕྱིས་དྲན་པའི་སེམས་ཙམ་པའི་མདོ་སྡེ་པའི་རིགས་པ་ར་བ་ཚུར་ཁས་ཡོང་ནས་ད་རང་རིག་གྲུབ་ཟེར་དུས་ད་སྒྲུང་གི་དུས་སུ་ཆགས་ཀྱི་འདུག་ད་གསལ་པོ་གསལ་ཆ་ད་ག་ཆགས་སོང་། འོ་དེ་རེད། ཨ་ཙང་ད། འཇུག་པ་རྩ་འགྲེལ་གྱི་བཀའ་གི་ཕྱོགས་སྔ་ད་དང་ར་ཞེས་ད་སློབ་དཔོན་ཕྱོགས་གླང་དང་། ཆོས་གྲགས་དེ་ཚོ་རང་མ་གཏོགས་ཕལ་ཆེར་ཐོགས་མེད་སྐུ་མཆེད་ཡོང་དགོས་ཡོད་ན་བསམ་གྱི་འདུག་ར། ད་ཐོགས་མེད་སྐུ་མཆེད་ཀྱི་ཚོ་གི་ཟེར་བ་ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ཅིག་རང་རིག་ཅིག་ད་བཞེད་མི་བཞེད་ཀྱི་ད་ཁོ་མཁས་པ་ཚོ་གི་བཤད་ཚུལ་མི་མཐུན་ཡ་ཆགས་འདུག་ར། ད་ལེགས་བཤད་སྙིང་པོ་གི་མ་ཚིག་གར་གོ་ད་ད་ག་རེ། སེམས་ཙམ་པའི་གཞུག་གུ་དེ་བ་ཕ་མ་ལེའུ་འདི་ཅིག་བཞེད་ཀྱི་ཡོད་པའི་བཟོ་ལྟ་འདྲ་ཅིག་ཡོད་ཀྱི་ཡོད་དེ་ཡིན་ན་ཡང་ད། རེད་བ། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ད་ལྷག་པ་དཔེར་ན་ཨ་ནི་སློབ་དཔོན་དབྱིག་གཉེན་ལྟ་བུ་གི་ཨ་ནི་རང་རིག་ཅིག་བཞེད་དགོས་ན་ད་དེ་སེམས་ཙམ་པའི་ལུགས་ལ་རེད་བ། གཞན་དབང་རང་བཞིན་གྲུབ་པའི་སྒྲུབ་བྱེད་མཐར་ཐུག་པ་དངོས་གནས་ཡོད་ན་མེད་ན་དེར་བབ་འགྲོ་གི་རེད། ཕྱི་རོལ་མེད་ལ་ཤེས་པ་རང་བཞིན། ཤེས་པ་རང་བཞིན་གྲུབ་པའི་ཨ་ནི་ག་རེ་སྒྲུབ་བྱེད་རང་རིག་ད་རང་རིག་ཡོད་ན་ཁོ་ངེས་པར་དེ་ངོས་ཤེས་དགོས་གི་རེད། ཤེས་དགོས་གི་རེད། དེ་ཤེས་དགོས་མ་རེད། དེ་རང་རིག་གི་ཐ་སྙད། དེ་གསུང་གི་མི་འདུག་བ། རང་རིག་ཡོད་པ་གསུང་གི་མི་འདུག་བ། སློབ་དཔོན་རེད་བ། དབྱིག་གཉེན་གྱི་གཞུང་ན། དེ་བཞིན་དུ་ངས་བྱས་ན་ད་ཕལ་ཆེར་བྱེད་ས་མ་རེད་བསམ་གི་འདུག་ར། དེ་བྱེད་ཕྱིར་བ། ད་དེ་ནི་རྒན་གྱི་གཞན་མྱོང་བ་དང་འབྲེལ་བ་ལས་ཟེར་དེ་ཁོ་གསར་རྟོགས་རེད་ཟེར་བ་རེད། ད་རེད་གསར་རྟོགས་རེད། ཁོ་ཨ་ནི་དྲན་པ་དེ་གའི་གི་དེ་གསར་དུ་རྟོགས་རྒྱུ་རྟོགས་དགོས་རེད། ཡིན་ན་ཡང་ཁོ་དྲན་པ་ཟེར་དེ་ཁོ་ཕར་དྲན་སྟངས་དེ་ཨ་ནི་ཁོ་ བརྗེད་པ་འདྲ་བོ་ཅིག་གོ་ཡོང་གི་འདུག་རྒན། ཏེ་སྐོ་ཏེ་སྐོ་ཏེ་སྐོ་རྒན་ས། ཁོ་ཕྱིས་སུ་དུག་ཤོད་པ་དེ་དྲན་ཟེར་ན་མ་ཟེར་ན། ཁོ་བསམ་བློ་བཏང་འོང་དུས་སྐབས་ལ་ན་ཟུག་ལྡང་ཡོང་གི་རེད་བ། ན་ཟུག་ལྡང་འོང་དུས་སྐབས་ལ་རྒྱུ་མཚན་ག་རེ་བསམ་བློ་འཁོར་གི་རེད་ཟེར་ན། ང་སྔས་མ་སོ་བཏང་འདུག་བ་ཟེར། དེའི་རྒྱུ་མཚན་གྱི་ཐོག་ནས་དུག་ཤོད་པ། ཨོ་རེད་རེད། དེ་ རྟགས་ལ་བརྟེན་པའི་བརྗེད་པ་འདྲ་བོ་ཅིག་ཆགས་ཀྱི་འདུག་མ་གཏོགས་དྲན་པ་རེད་གི་མི་འདུག་ཟེར། རེད་རེད། ཨོ། ཚུལ་ཟེར་རྟགས་ལ་བརྟེན་ནས་རྟོགས་པ་རེད་དགོས་རེད། ཁྱོད་རྟགས་ལ་བརྟེན་པ་ད་ག་རང་རེད། རེད་དེ་ཡིན་ན་དེ་ཁོ་ཐལ་འགྱུར་ལུགས་འདི་ཚོ་ལ་དེ་དྲན་པ་འགའ་དགོས་མ་རེད། དྲན་པ་ཟེར་དུས་ཁོ་ཡུལ་ཁོ་རང་འདས་སོང་བ་ཅིག་ཤེས་པ་དེ་གིས་རྟོགས་པ་དེ་ཙམ་དྲན་པ་བཞག་གོ། ཡུལ་དེ་འདས་སོང་བ་ཞིག་ཤེས་པ་ཁོ་རང་མ་རྟོགས་དུས་འདས་པའི་ཚུལ་བཞག་གཏོང་དུས་ད་དེ་དྲན་པ་ཆགས་དགོས་རེད། ད་རྒན་འདི་འདྲ་ཡིན་ན་རྗེས་དཔག་ཚད་མ་ཡིན་ན། རྗེས་དཔག་ཚད་མ་ཡིན་ན་དྲན་ཤེས་ཡིན་པས་ཆོག་འགྲོ་གི་འདུག་འོ་དེ་ཆགས་མ་རེད། རྗེས་དཔག་ཚད་མ་ཆགས། རྗེས་དཔག་ཚད་མ་ཡུལ་རྟོགས་དུས་ཁོ་འདས་པའི་ཚུལ་གྱིས་རྟོགས་སྟངས་ཡོད་རེད། དེ་མ་ཡིན་པ་རྟོགས་སྟངས་འདས་པའི་ཚུལ་གྱིས་མ་རྟོགས་ཁོ་དྲན་པ་བཞག་དགོས་པ་རེད། འོ་དེ་ཟེར་ར། ད་དེ་ནི་དྲན་པ་ལ་ཨ་ནི་ལུགས་དེ་ལ་འདྲིས་པའི་ཡུལ་ཅན་དགོས་ཟེར་དེ་ཡང་མི་དགོས། ད་ད་ག་རང་རེད་ད། མཛོད་དེ་ཚོ་བཤད་པ་དེ་ག་རང་། ཀུན་བཏུས་དེ་ཚོ་བཤད་ན་འདྲིས་པའི་ཡུལ་ཅན་ཡིན་ན་ག་རེ་མི་བརྗེད་པའི་ལས་ཅན་ཟེར་ཅིག་ཡོད་ར། དེ་རེད། ཨ་ནི་མཛོད་ནང་ལ་ད་མི་དགོས་ཟེར་དོ་ར་ད། དེ་ཆེ་ཤེས་ར། ད་དེ་ནི་ག་རེ། ཨོ་ལགས་སོ། རྒན་གྱི། ལགས་སོ། ཐལ་འགྱུར་རང་རིག་འགོག་མེད་དེ་ར། དགེ་བཤེས་ལྷ་རམས་པ་རྒན་བསྟན་འཛིན་ཆོས་འཕེལ་ལགས། ང་དྲི་བ་ཅིག་ཆོག་པ་ཅིག་ཐལ་འགྱུར་བའི་ཨ་ནི། ཡ་ཡ། ལགས་སོ། ད་ཨ་ནི་ཁོང་རྣམ་པར་གསུང་དུས་ཨ་ནི། རང་རིག་ཟེར་ཡ་དེ་དང་ཨ་ནི་སོ་སོ་རང་རིག་པའི་ཤེས་ཟེར་ཡ་གཉིས་ཕལ་ཆེར་གཅིག་པ་གཅིག་པ་འདྲ་བྱེད་དགོས་ན་དེ་བསམ་དགོས་རེད་བ། སོང་ཙང་ཨ་ནི་རང་རིག་འགོག་མ་རེད་ཟེར་དེ་རེད། རྗེ་རིན་པོ་ཆེ་ཡིས་དེའི་ཁྱད་པར་ཕྱེ་ནི་ར། ཨ་ནི་སོ་སོ་རང་རིག་པའི་ཡེ་ཤེས་སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་དེ་རེད་ཟེར་བ། ཨ་ནི་རང་རིག་ཟེར་དུས་ཤེས་པ་ཐམས་ཅད་ཁ་ནང་ལྟ། ཨ་ནི་གཉིས་སྣང་རགས་པ་ཐམས་ཅད་ནུབ་སོང་གི་མི་སྐད་ཨ་ནི་གཞི་དུས་ནས་ཅིག་སོ་སོ་སྐྱེ་བོ་ཐ་མལ་རྒྱུད་ལ་ཡང་ཡོད་ཉིད་དེ་རེད། དེ་དེ་གཉིས་རྦད་དེ་ཁ་ཁ་རེད་ཟེར་ཏེ་ཁྱད་པར་ཕྱེ་ལྟར། ད་སེམས་ཙམ་པ་གི་ག་རེ་ཟེར་དབུ་མ་ཐལ་འགྱུར་འགོག་རྒྱུ་དེ་འགོག་དགོས་དེ་མ་རེད། སོ་སོ་རང་རིག་པའི་ཡེ་ཤེས་དེ་འགོག་དགོས་མ་རེད། ལགས་སོ། རྒན་བསྟན་འཛིན་ཆོས་འཕེལ་ང་ལ་དྲི་བ་འདི་ཡིད་ཞིག་ཕུལ་ཆོག་པ་ཞིག་ལགས་སོ། ཨ་ནི་ད་དང་པོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་འདྲ་བོ་ཞིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་ཆེ་མཐོང་གི་ཆེད་དུ་བླ་མ་རྗེ་བཙུན་པའི་གི་ཡིག་ཆ་བྱས་ན། ཨ་ནི་སེམས་ཙམ་པ་ལ་རང་རིག་བདེན་གྲུབ་ཏུ་ཁས་ལེན་པས་ཁྱབ་ཟེར་གསུངས་གི། ཨ་ནི་མདོ་སྡེ་པ་ལ་རང་རིག་བདེན་པར་གྲུབ་པ་ཁས་ལེན་པས་ཁྱབ་ཟེར་ནས་གསུངས་བཞག་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་ལ་ད་ད་ལྟ་ཀུན་མཁྱེན་བླ་མ་ཇོ་བོ་རྗེ་པའི་གི་ཨ་ནི་སེམས་ཙམ་པ་ལ་ཨ་ནི་ ག་རེ་ཟ། རང་རིག་བདེན་གྲུབ་ཁས་ལེན་པའི་ཁྱབ་པ་མེད་པ། མདོ་སྡེ་པ་ལ་ཡང་དེ་བཞིན་དུ་ཁྱབ་པ་མེད་པ་ཞེས་གསུང་གི་འདུག་བ། དེ་ཡིན་དུས་ལ་བྱས་ཙང་ད་ང་ཚོ་སེམས་ཙམ་པ་ལ་ད་དཔེར་ན་ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་འདྲས་ལ་བཞག་གི་ཡོད་ས་རེད། དེ་ཡིན་དུས་ལ་བྱས་ཙང་སེམས་ཙམ་པ་ལ་ཨ་ནི་རང་རིག་བདེན་པར་གྲུབ་པ་ཁས་མི་ལེན་པ་ཞིག་ཡོད་པ་དེ་ཨ་ནི་ཁུངས་གསལ་ཤོས་ན་དེ་ག་འདྲས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ཁ་ཅིག་གིས་ལུང་གི་རྗེས་འབྲང་གི་སེམས་ཙམ་པའི་གི་གཞུང་ལུགས་ལས་ཨ་ནི་རང་རིག་ཟེར་ཡ་ཞིག་རྩ་བ་ཉིད་ནས་གསུང་གི་མི་འདུག་ཟེར་ཡ་དེ་འདྲས་ཞིག་ཅིག་འཐེན་གི་འདུག་སྟེ། ཡིན་ན་ཡང་དེ་ལས་ད་ང་ཚོ་དཔེ་མཚོན་མང་པོ་འདུག་བ། དཔེར་ན་སེམས་ཙམ་པའི་སློབ་དཔོན་དེ་དང་དེ་གི་གཞུང་ལུགས་ལས་མ་འཐད་པ་ཙམ་གྱིས་ཨ་ནི་སློབ་དཔོན་དེ་དང་དེ་གི་ཁས་མི་ལེན་པའི་ཁྱབ་པ་དེ་ང་ཚོ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དཔེར་ན་ངས་དཔེ་མཚོན་གཅིག་བྱས་པ་ཡིན་ན། ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གི་གཞུང་ལུགས་ལས། གཟུགས་འཛིན་ཚད་མ་རྫས་གཅིག་ཏུ་འཛིན་པ་དེ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས། གཟུགས་རང་མཚན་རྟོགས་པའི་ཤེས་བྱེད་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཨ་ནི་ཆོས་ཀྱི་བདག་འཛིན་རེད་ཟེར་ནས་དེ་རྩ་བ་བཤད་པ་ཞིག་ཕལ་ཆེར་ཡོད་མ་རེད། གཟུགས་རང་མཚན་རྟོགས་པའི་ཤེས་བྱེད་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་རེད་ཟེར་ནས་གསུངས་པ་དེ་ཕལ་ཆེར་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གཞུང་ལུགས་ལ་ཕལ་ཆེར་གསལ་བོ་མེད་པ་ནང་བཞིན་རེད་འདུག་བ། ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཨ་ནི་སེམས་ཙམ་པའི་གཞུང་ལུགས་མང་པོ་ཞིག་ནང་ལོགས་ལ་གསལ་ཁ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་ལ་ད་དེ་ལ་ངས་ད་དྲི་བ་སྙིང་པོ་ནས་དེ་ག་རེ་ཟེར་ན། སེམས་ཙམ་པ་ལ་རང་རིག་བདེན་གྲུབ། ག་ས་རང་རིག་བདེན་གྲུབ་ཁས་མི་ལེན་པ་ཞིག་ཡོད་པ་དེ། མདོ་སྡེ་པ་ལ་རང་རིག་བདེན་གྲུབ་ཁས་མི་ལེན་པ་ཞིག་ཡོད་པའི་གི་ཁུངས་གསལ་ཤོས་ནང་ནས་དེ་ཨ་ནི་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར། འོ་ད་དེ་གཅིག་ཡིན། རྒན་ཡང་མ་རེད་ཆེ། དེ་རྗེས་ཐོབ་སྡེ་བདུན་ནང་ཡོད་རེད་ད། འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་རྗེས་ཐོབ་སྡེ་བདུན་ནང་དཔེ་གསལ་བོ་གསུངས། སློབ་དཔོན་ཕྱོགས་གླང་གིས། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་ལུགས་ལ་ཡོད་རེད། རྗེས་ཐོབ་སྡེ་བདུན་སློབ་དཔོན་ཕྱོགས་གླང་གི་དེ་ཡོད་རེད་དེ། ཡིན་ན་ ཕྱོགས་གླང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་རེད་བ། རེད། དེ་འགྲིག་ཡོད། ད་དཔེར་ན་རིགས་པའི་རྗེས་འབྲང་ཟེར་ན་ངས་ཚང་མ་ལ་ལབ་ཐུབ་ཀྱི་ཡོད་མ་རེད། ད་ནི་ང་ཚོ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ལ་སློབ་དཔོན་ཆོས་གྲགས་ཡང་གསལ་འདུག་བ། ཕྱོགས་གླང་ཡང་གསལ། དེའི་ནང་ལོགས་ལ་སློབ་དཔོན་ཆོས་གྲགས་ཀྱི་གཞུང་དེ་ཚོ་ནང་ལ་ཡོད་མ་རེད་བ། དེ་མེད་ཚར་དུས་ལ་བྱས་ཙང་ང་དེ་འདྲའི་གི་སེམས་ཙམ་པའི་སློབ་དཔོན་གཅིག་གིས་ཁོ་རང་གི་གཞུང་ལུགས་ནས་གསལ་ཁ་མ་བསྟན་པའི་གི་རྒྱུ་མཚན་གྱིས་སེམས་ཙམ་པ་དེ་གིས་ཁས་ལེན་གི་མ་རེད་ཟེར་ཡ་དེ་ང་ཚོ་རྩ་བ་ཉིད་ནས་འགྲིག་ཐུབ་ཡ་ཞིག་རེད་མི་འདུག་བ། དེ་གཅིག་ཡིན། ད་དེ་ཨ་ལས་ངས་ཁུངས་དེ་དྲི་ཡ་གཅིག་བྱས། ཨ་ནི་ད་ང་ཚོ་གདན་ས་གསུམ་གྱི་ཡིག་ཆ་ཚང་མ་ལ་གཅིག་པ་ཞིག་ལ་ག་རེ་འདུག་ཟེར་ན། རང་རིག་ལ་སེམས་དང་སེམས་བྱུང་གང་ཡང་མེད་པ་ཞིག་དེ་འདྲ་ཞིག་གསལ་བོ་གསུངས་ཡོང་གི་འདུག་བ། ད་ནི་ང་རྒན་གྱིས་ད་ལྟ་འདི་ནང་ལ་རྟོག་གེ་འབར་བ་དང་དེ་འདྲའི་གི་གཞུང་ཁ་ཤས་ཤིག་འདི་ནང་བཀོད་ཡོད་རེད། དེའི་ནང་ལོགས་ལ་ད་རྣམ་ཤེས་ཁོ་རང་གི་ཁོ་རང་རིག་པའི་ཆ་ནས་དེ་འདྲ་ཞིག་གསལ་བོ་ཐོན་ཡོང་གི་འདུག་བ། ཡིན་ན་ཡང་དེའི་ཐོག་ནས་རང་རིག་ལ་རྣམ་ཤེས་ཡོད་པ་དེ་འགྲིག་ཐུབ་ཀྱི་མ་རེད་ཟེར་ནས་རྒན་གྱིས་གསལ་བོ་གསུངས་ཡོང་དུས་དེ། ད་ཡིན་ན་ཡང་རེད་བ། སེམས་ཙམ་པ་ལ། མ་ད་དེ་རང་རིག་ལ་ཨ་ནི་ངེས་པར་དུ་སེམས་དང་སེམས་བྱུང་གང་ཡང་མིན་པ་ཞིག་དགོས་ཀྱི་རེད་འདུག་གི་མ་རེད། དེ་དགོས་ཀྱི་ཡོད་ན་སེམས་དང་སེམས་བྱུང་གང་ཡང་མ་ཡིན་པ་ཞིག་དགོས་ཀྱི་ཡོད་པ། ད་དེ་ལ་སེམས་དེ་འདྲས་མེད་པ་རེད་བ། སེམས་དང་སེམས་བྱུང་གང་ཡང་མ་ཡིན་པ་ཞིག་དགོས་ཡ་གི་ནི་ཁུངས་ག་རེ་རེད། སྒྲུབ་བྱེད་ཀྱི་རིགས་པ་ག་རེ་རེད། དེ་འདྲས་ཞིག་ཡོད་པ་ཡིན་ན་ཤེས་ག་རེ་རེད། དེའི་ཐོག་ཅིག་གསུང་རོགས་གྱིས་ཟེར་བྱ་ཡིན། ད་ལྟ་དེ་པ་ས་ལ་གསལ་བསྒྲགས་ཅིག་ཞུ་ཆོག་ག་ཅིག་ག་རེ་རེད་ཟེར་ན། ད་ལྟ་དེ་ང་ཚོ་ད་ལྟ་ཆོས་བརྒྱུད་ཁག་ནས་ཕེབས་པའི་ཨ་ནི་མཁས་དབང་གསུང་བཤད་པ་རྣམ་པ་ཚོས་དྲི་བ་གནང་པ་ཡིན་ན། གོ་སྐབས་འདི་དང་པོ་དེ་ཁོ་རང་ཚོ་ལ་ཡར་ཕུལ་རོགས་བྱས། ད་ལྟ་ཁ་པར་ད་ལྟ་ལྟ་རྟོག་བྱེད་མཁན་འབྱོར་བ་ཁོ་རང་ཚོས་དྲི་བ་གནང་པ་ཡིན་ན། དྲི་བ་དང་པོ་གོ་སྐབས་དེ་ཁོ་རང་ཚོ་ལ་ཕུལ་རོགས་བྱས། འོ་དེ་ཞུ་གི་ཡོད། ལགས་སོ། ད་འདི་ཡང་པ་རིན་ཆེན་ལགས་ཀྱིས་ བྱས་ན་ངས་དྲི་བ་ཞིག་ཅིག་ཞུ་ཆོག་པ་ཞིག་རྒན་གྱིས་འདི་དང་པོ་ཞིག་རྒན་གྱིས་ལན་དེ་དང་པོ་ཕུལ་ཞོར་ར། རྒན་གྱིས་ད་ལྟ་ཨ་ནི་ད་རང་རིག་སེམས་ཡིན་མིན་དེ་རེད་བ། རེད་བ། རང་རིག་སེམས་རེད་མ་རེད་ཟེར་ད་དེ་རེད། ད་རང་རིག་ཁས་ལེན་པའི་ལུགས་ཤིག་བྱ་དེ་བྱེད་དགོས་རེད་བ། འོ་དེ་རེད། ད་དེ་བྱེད་དུས། དང་པོ་དེ་གི་དྲི་བ་དང་པོ་དེ། ད་དང་པོ་ཁོ་ངས་ཡར་ལྟ་ལོག་བརྒྱབ་ནས་ལབ་ཐུབ་ཀྱི་རེད། ཨ་ནི། ད་ད་ལྟ་འདི་རེད་བ། རྣམ་ཤེས་ཚོགས་དྲུག་འདོད་པའི་ལུགས་རེད་བ། དཔེར་ན་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་ཤིག་རེད། རང་རིག་དེ་ཁོ་སེམས་ལ་ཅིག་བཞག་བཏང་ན་ག་འདྲ་ཆགས་དགོས་ཟེར་ལབ་པ་ཡིན་ན་ར། ཨ་ནི། གང་ཟག་གཅིག་གི་རྒྱུད་ལ་རེད་བ། དུས་གཅིག་ཏུ་ཨ་ནི་འཇུག་ཤེས་ཚོགས་དྲུག་ཀ་མངོན་དུ་གྱུར་བ་ཡོད་ཟེར་དགོས་ར། རེད་བ། དེ་འཇུག་ཤེས་དྲུག་ཀ་མངོན་དུ་གྱུར་ནས་དེ་ཉམས་མྱོང་གི་རང་རིག་དྲུག་མངོན་དུ་གྱུར་དགོས་རེད། དེ་དྲུག་རང་རིག་མངོན་དུ་གྱུར་དུས་རང་རིག་སེམས་བཞག་ན་ད་རང་རིག་ཡིད་ཀྱི་རྣམ་ཤེས་མ་གཏོགས་འགྲོ་ས་ཡོད་མ་རེད། ཡིད་ཀྱི་རྣམ་ཤེས་རྫས་ཐ་དད་པ་དྲུག་དུས་གཅིག་ཏུ་མངོན་དུ་གྱུར། ད་དེ་ཡོད་མ་རེད་ཟེར། དེ་ཁོ་རིགས་པ་ཁོ་རང་ད་ག་རང་རེད། དེ་གྲུབ་འདུག་རང་རིག་སེམས་དང་སེམས་བྱུང་གང་ཡང་འཇུག་གི་མ་རེད། ད་ག་རང་རེད་དེ། ཁུངས་དེ་འདྲའི་གི་གཞུང་དེ་འདྲ་ཡོད་རེད་པས། རང་རིག་ལ་སེམས་དང་སེམས་བྱུང་གང་ཡང་མ་ཡིན། ད་ག་རེ་ཟེར། ཡིན་མི་དགོས་པའི་ཁུངས་དེ་འདྲའི་གཞུང་ས་ཁ་ག་ཡོད་རེད་པས། ད། གཞུང་ས་ཁ་ཡོད་ན་ད་གཞུང་ད་ང་རང་ཚོ་ད་དཔེ་ཆ་ད་ད་ཡོད་རེད་བ། རྒྱ་གཞུང་དེ་འདྲ་ཟེར་གྱི་རེད་བ། ད་རྒྱ་གཞུང་དེར་ང་ད་གསལ་པོ་མཐོང་མ་སོང་དྲང་པོ་བཤད་དགོས་ར། ད་རིགས་པ་ད་ལྟ་དེ་དྲི་བ་འདུག་མི་འདུག་གས་བསམ་སྟངས་དེ་ར། རིགས་པ་དེ་རེད་འདུག་རེད་མི་འདུག་ད་ར་རེད་ད། ངའི་དྲི་བ་དང་པོ་དེ་རེད། ཨོ་དེ་བྱས། གཅིག་དེ་བྱས། ད་དེ་ནི་རྒན་གར་གོ། དང་པོ་དེ་ནི་སེམས་ཙམ་པ་ལ་ད་རང་རིག་བདེན་མེད་ད་མར་ད་རང་རིག་ཁས་མི་ལེན་པ་ཞིག་ཡོད་པའི་གི་ད་ཁུངས་སེལ་ཤུགས་ནང་དེ་ག་འདྲ་ཞིག་ནས་ངོས་འཛིན་བྱེད་ཀྱི་རེད་ཟེར། དཔེར་ན་བྱང་ཆུབ་ཡིག་ཆ་དང་ད་དེ་འདྲའི་གི་ཐོག་ནས་ག་རེ་ཡིན་ན་ཕར་གསལ་པོ་གསུངས་ནས་འགྲིག་གི་རེད་བ། དེའི་ཐོག་ནས་ད་གང་ལྟར་གྱི་ཁུངས་གཏུགས་ས་ན་ཡིན་པའི་གི། ད་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཨ་ནི་མངོན་སུམ་བཞི་ཞེས་ཟེར་བ། མངོན་སུམ་བཞི་ཞེས་དུས་དེ་ནང་ལ་རང་རིག་གི་ཐ་ཚིག་མངོན་སུམ་ཁོ་རྗེས་བཅད་པ་བཤད་ཀྱི་འདུག་ཡིན་ན་དེ་རང་རིག་ཁོ་ར་བཅུག་ནས་སྐད་ཆ་བཤད་པ་མ་རེད། དེ་གཅིག་རེད། གཉིས་པ་ཨ་ནི་རྒན་དང་གི་ཞུས་ཡིན་པ། ད་རང་རིག་མ་བཤད་པའི་ཕྱིར་ཟེར་དེ་རེད་བ་རྒན། ལུང་གི་རྗེས་འབྲང་གི་སེམས་ཙམ་པའི་ཁོ་རང་རིག་ཅིག་བཞེད་དགོས་ན། དངོས་གནས་དྲང་གནས་རྣམ་ཤེས་བདེན་གྲུབ་ཡོད་སྒྲུབ་བྱེད་ཡོད་ན་མེད་ན་ཁོ་ཆགས་དགོས་རེད། ཤེས་དོན་མེད་རྣམ་ཤེས་བདེན་པར་གྲུབ་ཟེར། དེ་གར་གྲུབ་ཟེར། གྲུབ་རྒྱུ་འདི་གྲུབ་རེད་ཟེར། རང་རིག་མཛུབ་བཙུགས་དེ་སྐད་ཆ་ཁོ་ར་ཡོད་མ་རེད། འདྲི་ཆེ་ཤོས་ད་དེ་ཆགས་དགོས། སོང་ཙང་ཨ་ནི་རང་རིག་མ་ཤེས་སྟབས་ཤེས་ཀྱི་མ་ད་ག་རང་རེད། ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ་ཞུ་དགེ་བཤེས་ལགས་ལ། ད་ལྟ་དེ་སྤྱོད་འཇུག་གི་ནང་ལོགས་ལ་རང་རིག་བཀག་པ་དེ། རི་བོ་དགེ་ལྡན་པའི་གི་ལུགས་བཤད་ན་ཐ་སྙད་དུ་ཡིན་པ་དང་། དེ་ནས་དཔལ་ལྡན་ས་སྐྱ་པའི་གི་བཞེད་པ་ལྟར་ན་ཨ་ནི་ཐ་སྙད་དུ་རང་རིག་མ་བཀག་པ་དོན་དམ་དུ་ཡིན་པ་གསུང་གི་ཡོད་རེད་བ་ལ། དེ་ང་ཚོ་ད་བགྲོ་གླེང་ག་ཚོད་བྱས་ན་ཡང་གྲུབ་ཐུབ་ཡས་མེད་ཡིན་ས་རེད་དྲན་གྱི་འདུག་ཡིན་པ་ཡིན་ན་ཡང་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་རང་རིག་གི་རྩོད་པ་སླེབས་ཡ་དེ། དང་པོ་སེམས་ཙམ་པ་གིས་གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཞེས་པའི་སྐབས་ལ། དེའི་གི་ལན་ལ་དབུ་མ་པ་གིས་དེ་ཅི་གསུང་གི་ཡོད་རེད་བ། གང་ཚེ་ཁྱེད་ལ་སྒྱུ་མ་ཉིད། མེད་ན་དེ་ཚེ་ཅི་ཞིག་དམིགས་ཟེར་ནས་གོ་མཚུངས་ཀྱི་ལན་ཅིག་གནང་གི་ཡོད་རེད། དེའི་རྗེས་ལ་སེམས་ཙམ་རྣམ་བདེན་པ་གིས་ཚུར་ལན་ཅིག་སྤྲད་ཡོང་དུས་ཙམ་པ་ལ། གལ་ཏེ་འདི་ཉིད་དུ་ཞིག་ཡོད། རྣམ་པ་འདི་ཉིད་སེམས་ཉིད་ཡིན་ཟེར། ད་དེ་ནས་མར་བྱས་ནས་རྣམ་བདེན་པ་གི་རྩོད་པ་དེ་སླེབས་ཡོང་དུས་རང་རིག་གི་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་རང་རིག་ཐ་སྙད་དུ་འདོད་དང་མི་འདོད་ཟེར་དང་དོན་དམ་དུ་ཡིན་མིན་ཟེར་དེ་ག་བ་ནས་དཔྱད་མཚམས་བྱེད་དགོས་འདུག་ཟེར་དུས། ད་ལྟ་སེམས་ཙམ་རྣམ་བདེན་རྫུན་གཉིས་ཕྱེ་བའི་གི་རྣམ་པ་འདི་ལ་དཔྱད་པ་ཅིག་བཏང་ན་ཧ་གོ་ས་རེད་བསམ་བསམ་ཅིག་ཡོང་གི་འདུག་ད་སེམས་ཙམ་རྣམ་བདེན་རྫུན་གཉིས་ཕྱེ་བའི་གི་རྣམ་པ་ཅིག་ཡོད་རེད་བ་ལ། ད་གཟུང་རྣམ་ཟེར་གྱི་ཡོད་རེད་བ། ཚད་མ་གཞིར་བཞག་བྱས་པ་ཡིན་ན། ད་གཟུང་རྣམ་དེ་སེམས་ཙམ་རྣམ་བདེན་པའི་གི་ལུགས་ལ། ཨ་ནི་ཐ་སྙད་དུ་ཡང་ཁོ་རང་གཉིས་གཅིག་རེད། སེམས་དང་གཅིག་རེད་ཟེར་གྱི་ཡོད་རེད་པས། རིགས་པས་དཔྱད་པའི་ཚེ་ན་ཨ་ནི་བག་ཆགས་ཀྱི་དབང་གིས་སྣང་བཞག་པའི་གི་སྒྱུ་མ་ལྟ་བུ་དེ་སེམས་དང་གཅིག་ཡིན་ཟེར་གྱི་ཡོད་རེད་པས། དེ་ཐ་སྙད་དུ་རེད་པས། ཨ་ནི་དོན་དམ་པ་རེད་ཟེར། དེ་རྣམ་བདེན་པ་གི་རྣམ་པ་བདེན་གྲུབ་བཞེད་པ་དེ་ལ། རྣམ་པ་བདེན་གྲུབ་བཞེད་པ། ཨོ་སེམས་ཙམ་རྣམ་བདེན་པ་གི་རྣམ་པ་བདེན་གྲུབ་ཅིག་བཞེད་ཀྱི་ཡོད་རེད་བ་ལ། རེད་རེད། རྣམ་པ། འོ་དེ་རྣམ་པ་དེ་བདེན་གྲུབ་བཞེད་པ་དེ་ཐ་སྙད་དུ་རེད་པས། དོན་དམ་རིགས་པས་དཔྱད་པའི་ཚེ་ན་རེད་ཟེར་ད། རྒན་གྱི་རྣམ་པ་ཟེར་དུས་གཟུང་རྣམ་ཟེར་དགོས་ར། འོ་དེ་གཟུང་རྣམ་བདེན་གྲུབ་ཡིན་ཟེར་དེ་ལ། གཟུང་རྣམ་བདེན་གྲུབ་ཡིན་ཟེར་བ་དེ་ཡིན་ན་ག་རེ། ཐ་སྙད་ཀྱི་སྐབས་ལ་རེད་པས། རིགས་པས་དཔྱད་པའི་ཚེ་ན་རེད་པས། དེ་ཁོ། ད་ག་རེ་ཟེར། སེམས་ཙམ་པའི་ལུགས་ལ་ཐ་སྙད་དང་དོན་དམ་ཟེར་དུས་བདེན་པ་གྲུབ་མ་གྲུབ་དེ་ར། ད་གཟུང་རྣམ་བདེན་གྲུབ་བདེན་གྲུབ་དེ་ག་རང་རེད་ཟེར་གི་རེད་སེམས་ཙམ་པ། བྱས་ཙང་སེམས་ཙམ་རྣམ་བདེན་པ་གིས་ད་ལྟ་དེ་སྤྱོད་འཇུག་ནང་ལ་གལ་ཏེ་འདི་ཉིད་དུ་ཞིག་ཡོད། རྣམ་པ་འདི་ཉིད་སེམས་ཉིད་ཡིན་ཟེར་གྱི་ཡོད་རེད་བ་ལ། རྣམ་པ་ཁོ་རང་སེམས་རེད་ཟེར་གྱི་ཡོད་རེད་བ་ལ། རྣམ་པ་ཁོ་རང་སེམས་རེད་ཟེར་དེ་རིགས་པས་དཔྱད་པའི་ཚེ་ན་རྣམ་པ་དེ་སེམས་རེད་ཟེར་གྱི་ཡོད་རེད་པས། ཐ་སྙད་མ་བརྟགས་མ་དཔྱད་པའི་སྐབས་ལ་ཡང་རྣམ་པ་དེ་སེམས་རེད་ཟེར་གྱི་ཡོད་རེད་པས། ད་འདི་གཉིས་ཀྱི་ཁ་ཚོན་ཆོད་ན་དེ་ནས་རང་རིག་དེ་ཐ་སྙད་ཡིན་པ་དང་དོན་ལ་ཡིན་པ་དེ་ང་ཚོ་ཕལ་ཆེར་སྒྲུབ་ཐུབ་པའི་གོ་སྐབས་ཡོད་རེད་དྲན་གྱི་ཡོད་ངས། གཟུང་རྣམ་དེ་སེམས་དང་རེད་ཟེར་དགོས་མ་རེད། གཟུང་རྣམ་དེ་ཡིན་ནི་ག་རེ་ཟེར་དུས་ར་གཞན་རིག་གི་ཤེས་པ་དེར་འཇུག་གཟུང་རྣམ་ཟེར་བ་དེ་གཞན་རིག་ཤེས་པ་ལ་འཇུག་དགོས་སེམས་ཙམ་པ། བྱས་ཙང་ད་སེམས་ཙམ་རྣམ་བདེན་པའི་གི་ལུགས་ལ་གཟུང་རྣམ་བདེན་གྲུབ་འདི་འདི་ཡོད་རེད་བ་ལ། དེ་གལ་ཏེ་རྡུལ་སྙེད་གཞན་ཉིད་ཡོད། རྣམ་པ་འདི་ཉིད་སེམས་ཉིད་ཡིན་ཟེར་བའི་སྐབས་ཀྱི་རྣམ་པ་ཅིག་ཡོད་རེད་བ་ལ། རྣམ་པ་འདི་ཉིད་སེམས་ཉིད་ངོ་མ་བྱས་ན་གཞུང་ནང་ལོགས་ལ་གལ་ཏེ་འདི་ཉིད་དུ་གཞན་ཡོད། གཞན་དེ་ག་རེ་རེད། རྣམ་པ། རྣམ་པ་འདི་ཉིད་སེམས་ཉིད་ཡིན་ཟེར། ད་སེམས་ཙམ་རྣམ་བདེན་པ་གི་ལན་འདི་འདི་རེད་བ་ལ། དབུ་མ་པ་ལ་ལན་འདི་འདི་ཆགས་བསྡད་ཡོད་རེད་བ་ལ། སྤྱོད་འཇུག་གི་ནང་ལོགས་ལ། འདི་ཆགས་བསྡད་ཡོད་རེད་བ་ལ། དེ་འདྲ་ཟེར་འདི་རྣམ་པ་འདི། ངས་བྱས་ན། དོན་དམ་ག་རེ་ཟེར། རང་རིག་སྤྱོད་འཇུག་གི་ནང་ལོགས་རང་རིག་བཀག་པ་འདི། དོན་དམ་རིགས་པས་དཔྱད་པའི་ཚེ་ན་རེད་ཤག་གང་ཡིན་ཟེར་ན་ཐ་སྙད་དུ་སེམས་ཙམ་རྣམ་བདེན་པ་གིས། ཨ་ནི་རྣམ་པ་འདི་དང་འདི་རྟོགས་མཁན་གྱི་ཡུལ་ཅན་གཉིས་པོ་ཐ་དད་དུ་ཁས་བླངས་ཀྱི་འདུག་འདི་ག་བ་ལ་སྒྲུབ་དགོས་པ་རེད་ཟེར་ན་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། མཐོང་བ་ཕྱིན་ཅི་ལོག་རྣམས་ཀྱིས། གཟུང་བ་འཛིན་པ་རིམ་པ་དང་། ཐ་དད་བདེན་བཞིར་རྟོགས་བྱར་བྱེད་ཟེར་ནས། ཨ་ནི་ཐ་དད་བདེན་བཞིར་རྟོགས་བྱར་བྱེད་ཟེར་སྐབས་སུ་གཟུང་འཛིན་རིག་གསུམ་འདི་ཐ་སྙད་དུ་ཁ་ཁ་བཞེས་ནས་ཚད་འབྲས་བཞག་གསུམ་ཁས་བླངས་ཀྱི་ཡོད་རེད། འོ་དེ་དཔྱད་ཡོང་དུས་ཙམ་པ་ལ་སེམས་ཙམ་རྣམ་བདེན་པ་གིས་ཁོ་རང་ཕྱི་རོལ་དུ་ཐ་སྙད་དུ་ཕྱི་རོལ་དུ་སྣང་བ་འདི་བག་ཆགས་ཀྱི་དབང་རྣམས་ཙམ་མ་གཏོགས་ཁོ་ཡིན་རྒྱུ་ སེམས་རང་རེད་ཟེར་ནས་ད་རིགས་པས་དཔྱད་པའི་ཚེ་ན་རྣམ་པ་དེ་བདེན་གྲུབ་རེད། དེ་སེམས་རང་རེད། སེམས་ལ་ཐ་དད་པ་མེད་ཟེར། སེམས་ཙམ་རྣམ་རྫུན་པ་གིས་དཔྱད་པའི་ཚེ་ན་དེ་རྣམ་པ་དེ་ཡང་བདེན་གྲུབ་མ་རེད། སེམས་ཡང་མ་རེད། རྫུན་པ་སྒྲོ་བཏགས་རེད་ཟེར་ནས་ད་ཁོ་སེམས་ཙམ་རྣམ་བདེན་རྫུན་གཉིས་དེ་དེ་འདྲའི་ཕྱེ་ཡོང་གི་འདུག་བ་ལ། དེ་འདྲ་ཡོང་དུས་ཙམ་པ་ལ་ད་ལྟ་དེ། སེམས་ཙམ་རྣམ་བདེན་པ་གིས་དེ་འདྲའི་ཅིག་ཞལ་གྱིས་བཞེས་ཚར་བའི་གི་གཞུག་ལ་དེ་ནི་དབུ་མ་པ་གིས་ད་རྣམ་པ་བདེན་གྲུབ་ཡིན་པ་དེ་ད་བཀག་ཡོང་གི་ཡོད་རེད་བ་ལ། དེ་ནས་མར་ཆ་ཚང་ཅིག་གལ་ཏེ་དེ་ཉིད་འདུ་བྱེད་རྣམ་པ་དེ་ནི་སེམས་ཉིད་ཡོད་ཟེར་ནས་མར་ད་ཆ་ཚང་ཅིག་སེམས་ཙམ་རྣམ་བདེན་པ་གི་འདོད་པ་དེ་བཀག་ཡོང་དུས་ཙམ་པ་རང་རིག་བཀག་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡིན་པ་དེ་རང་གིས་སྒྲུབ་ཐུབ་ཀྱི་འདུག་ཟེར། ད་ཐ་སྙད་དུ་རེད་མི་འདུག་ཟེར་དེ་ཞུ་ཡ་རེད་ད། ད་ལྟ་དེ་མྱང་འདོད་ལ་ངས་དེ་དྲི་བ་ཞུ་ཆོག་པ་བྱེད། རྒན་རིན་པོ་ཆེ་ལགས། ད་ལྟ་དབུ་མ་འཇུག་པ་ནང་ལོགས་ལ། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། དྲི་བ་བཀོད་མཁན་རྣམས་ཀྱིས་དང་པོ་དྲི་བ་ལ་ལན་བཏབ་ནས་རྗེས་ནས་དྲི་བ་བཀོད་རོགས་གནང་། རྒན་གྱིས་ད་ལྟ་དེ། གཟུང་རྣམ་བདེན་གྲུབ་བཀག་པ་དེ་གིས་ད། རང་རིག་བདེན་གྲུབ་དེ་མ་གཏོགས་རང་རིག་མ་བཀག་པ་དེ་སྒྲུབ་རྒྱུ་དཀའ་ལས་ཁག་པོ་རེད་ད། ད། རང་རིག་ཐ་སྙད་དུ་བཀག་པ་དེ་ད་ངེད་ཀྱིས་ཨེ་ནི་འདི་ན་ཅིག་བྲིས་ཡོད་རེད་བ། ཨ་ནི། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། དེ། ཇི་ལྟར་ཏེ་སུ་ཏེ་སུ། ཇི་ལྟར་རལ་གྲི་རང་སྲོག་ལ། ཇི་ལྟར་མི་གཅོད་དེ་བཞིན་དུ་ཟེར་དཔེ་དང་དོན་གཉིས་མར་སྦྱར་ནས་འགྲོ་དགོས་རེད་བ། དེ་འགྲོ་དུས་ཨ་ནི། རལ་གྲི་སོ་རང་གིས་རང་གཅོད་དགོས་མ་རེད་ཟེར་ཏེ་དོན་དམ་དུ་གཅོད་དགོས་མ་རེད་ཟེར་ཏེ་ཐ་སྙད་དུ་གཅོད་པ། རལ་གྲི་རང་གཅོད་པ་དེ་ཐ་སྙད་དུ་གཅོད་པ། ད་དེ་ནང་བཞིན་རེད་བ། རེད་བ། རྒན་ལགས། དེ་ཆགས་འགྲོ་གི་རེད་བ། དེ་རལ་གྲི་རང་དོགས་གཅོད་ནས་ཕར་བསམ་བློ་བཏང་ན། རལ་གྲི། རེད་བ། རྒན་ལགས་འདི་གིས་ཕན་གྱི་ཡོད་མ་རེད་ལ། དེ་གིས་མི་ཕན་ཡོད་མ། མགོ་གཅིག་དངོས་གནས་དྲང་གནས་དེ་ནི་རང་རིག་འགོག་པའི་གཞུང་དངོས་གནས་དེ་ཁ་སླེབས་དགོས་རེད་མ་གཏོགས་གི་གང་གི་ཁོ་སྤྱིར་བཏང་ཁོ་རང་རྣམ་པ་གཉིས་ག་རེ་དེ་ཚོས་དེ་རེད། རང་རིག་འགོག་པའི་གཞུང་དངོས་གནས་དེ་རེད་ད། འཇིག་རྟེན་མགོན་པོ་འཇིག་རྟེན་གྱི་ནི་མགོན་པོས་སེམས་ཀྱིས་སེམས་མི་མཐོང་། དེ་ནི་མ་འགྲོ་དགོས་རེད་ད། ལགས་རེད་ལགས་རེད། ཡ་ཡ། ད་གཙོ་བོ་དེ་ག་རེ་མཁྱེན་དགོས་རེད་ཟེར་ན། ཁོ། རང་རིག་བདེན་གྲུབ་འདི་བཀག་པ་དེ་ཐ་སྙད་དུ་ཡིན་ནམ་དོན་དམ་དུ་ཡིན་ནམ་ཟེར་ཧ་གོ་བར་བྱེད་པ་ལ་དང་པོ་སེམས་ཙམ་པ་ཁོ་རང་གི་འདོད་པ་དེ་ཧ་གོ་དགོས་རེད་བ་ལ། དེ་མ་ཡིན་པ་ཡིན་ན་སེམས་ཙམ་པ་གི་འདོད་པ་དེ་ཐ་སྙད་ཡིན་ན་དོན་དམ་མཉམ་བཞག་མ་བྱས་བྱས་ད་ག་ཟེར་དེ་དབུ་མ་པའི་གི་ལུང་དྲངས་ཆོག་དེ་ཐ་སྙད་དུ་རེད་དོན་དམ་དུ་རེད་ཟེར་ང་ཚོས་དཔྱད་བཞག་ན་ད་ག་ཟེར་རྟོག་པའི་སྒྲོ་བཏགས་རེད་ལ། དེ་འདྲ་དུས་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གི་རང་རིག་འདོད་པ་དེ་ཐ་སྙད་དུ་རེད་འདུག་གས་དོན་དམ་རིགས་པས་དཔྱད་པའི་ཚེ་ན་རེད་འདུག་གས་ཟེར་ཐག་བཅད་སོང་ན། དེ་བཀག་སོང་ན་དེ་ནི་ཐ་སྙད་དུ་འདོད་ན་ཐ་སྙད་དུ་བཀག་པ་ཐལ་གྱི་རེད། དོན་དམ་དུ་འདོད་པ་ཡིན་ན་འདི་བཀག་པ་ལ་དོན་དམ་དུ་བཀག་པ་ཐལ་འགྲོ་གི་རེད་བ་ལ། དེ་ཁོ་རང་གི་ཕྱོགས་སྔ་འདོད་པ་དེ་ཧ་གོ་ན་ང་ཚོ་དེ་ཏག་ཏག་ཡོད་རེད་དྲན་གྱི་ཡོད། དེ་བྱས་ན་ངས་བྱས་ན་སེམས་ཙམ་ད་ལྟ་དེ་སྤྱོད་འཇུག་གི་ནང་ལོགས་ལ་རང་རིག་དེ་སྐད་ཆ་གཙོ་བོ་སེམས་ཙམ་རྣམ་པ་དང་རྣམ་བདེན་པ་དང་འབྲེལ་ཏེ་ཡོད་རེད། གལ་ཏེ་དེ་ཉིད་འདུ་བྱེད་རྣམ་པ་དེ་ཉིད་སེམས་ཉིད་ཡོད་ཟེར། དྲི་བ་དྲིས་ལན་གྱི་དུས་ཚོད་རྫོགས་སོང་། ད་འདི་འགྲེལ་བཤད་གནང་མཁན་གཉིས་པ་ལགས་སོ་འབོ་དཀར་མཁན་པོ་ཀརྨ་ཆོས་གྲགས་དེ་ཡིན་ས་རེད། དེ་ཕེབས་རོགས་གནང་། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གནས་མཆོག་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རང་བཞིན་གང་དང་མ་འཕྲད་གསང་བའི་གསང་། གློ་བུར་སེམས་ཀྱིས་ནམ་ཡང་རྟོགས་མེད་དེ། རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པ། དབྱིངས་ཉིད་དེ་ཉིད་རིག་པས་གང་མཐོང་བ། སྟོན་པ་རྣམས་ལ་བདག་ཡིད་ལྷག་པར་དད། འཛམ་གླིང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་རེས་མཁས་མང་བློ་གསར་བྱེ་བ་གླིང་གྲྭ་ཚང་གི་གོ་སྒྲིག་འོག་རྒྱལ་བའི་གོ་སྟོན་དང་འབྲེལ། སྤྱོད་འཇུག་ཆེན་པོ་དང་ཨ་ནི་རྒྱལ་བའི་ཐུགས་ཀྱི་དམ་བཅའ་བཞིའི་སྐོར་གྱི་བགྲོ་གླེང་དེར། བགྲོ་གླེང་གི་དཀྱིལ་འཁོར་དེར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ། དེ་བཞིན་དགེ་འདུན་འདུས་པ་རྒྱ་མཚོ་ལ་ཕྱི་དྲོའི་ཆ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནི་ངའི་དཔྱད་རྩོམ་འདི་དེ་ནི་མ་ག་ལེ་ཅིག་མ་སྒྲོག་སྦྱང་ཞུ་གི་ཡིན། དེ་ནི་ད་རེས་ངའི་དཔྱད་རྩོམ་དེ། སྤྱོད་འཇུག་ལེའུ་9་པ། སེམས་ཙམ་འགོག་པའི་སྐབས་སུ། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་ནི་མཐོང་མི་འགྱུར། ཞེས་སོགས་ཀྱིས། རང་རིག་འགོག་མིན་དང་དབུ་མ་འཇུག་པ་རྩ་འགྲེལ་སོགས་ལས་བཀག་ཚུལ་མི་འདྲ་བའི་ཁྱབ་པའི་སྐོར་ལུང་རིགས་ཁུངས་དང་སྦྱར་ནས་དཔྱད་ཞིབ་མཛད་རྒྱུ་ཟེར་ཅིག་འདུག་བྱས་བྱས་དཔྱད་རྩོམ་འདུག་སེ་ཁྱེར་བསྡད་ཡོད། དེ་ནི་དཔྱད་རྩོམ་དེ་ཆ་ཚང་མ་དུ་སྒྲོག་སྦྱང་ཞུས་པ་ཡིན་ན་དུས་ཚོད་དེ་འདང་མ་འདང་གི་དཀའ་ངལ་འཕྲད་ཀྱི་འདུག་དེ་ནས་མ་སྙིང་པོ་བསྡུས་ཏེ་མ་ཞུས་ན་བསམ་སོང་། རྩ་བའི་གི་དཔྱད་རྩོམ་དེ་ས་བཅད་དང་མ་སོང་ན་རྣམ་པ་ལྔ་ཡི་ཐོག་ནས་འདུག་སེ་མར་བྲིས་ཡོད། ས་བཅད་དང་པོ་དེའི་ནང་ལ་མདོ་སེམས་གཉིས་ཀྱི་རང་རིག་བཞེད་ཚུལ་མདོ་ཙམ་གླེང་བ། གཉིས་པ་དེའི་ནང་ལ་སྡེ་བདུན་མདོ་དང་བཅས་པའི་རང་རིག་གསུང་ཚུལ་བཤད། གསུམ་པ་དེའི་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་སོགས་ཀྱི་དགག་བྱ་རང་རིག་ངོས་བཟུང་བ་བྱས། བཞི་པ་དེའི་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་རང་རིག་འགོག་ཚུལ་བྱེ་བྲག་ཏུ་བཤད་པ་བྱས། ལྔ་པ་དེའི་ནང་ལོགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་ལུགས་སུ་རང་རིག་ཞལ་གྱིས་བཞེས་ཚུལ་བྱས། འདུག་སེ་ས་བཅད་རྣམ་པ་ལྔ་ཡི་ཐོག་ནས་འདུག་སེ་མར་བྲིས་ཡོད། སྤྱིར་བཏང་དཔྱད་རྩོམ་ཁོ་རང་ཞིབ་ཚགས་པོ་ཅིག་ཏོག་ཙམ་བྲིས་ཁག་པོ་འདྲ་ཆགས་སོང་དུས་ཚོད་ཀྱི་ཆ་ནས། ཡིན་ན་ཡང་དེའི་ནང་ལོགས་ལ་འགྲོ་མགོན་བཀའ་བརྒྱུད་པའི་གི་གཅིག་གི་རང་རིག་བཞེད་ཚུལ་གྱི་རྣམ་གཞག་དེ་གོ་བ་སྙིང་སྡོམ་བཟོ་བ་དེ་བཟོ་འདྲ་ཅིག་ཆ་ཚང་བ་ཅིག་འདུག་སེ་བཀོད་ཡོད་བསམ་བསམ་ཅིག་ཡོད། ཡིན་དུས་ད་དང་པོ་མདོ་སེམས་གཉིས་ཀྱི་རང་རིག་བཞེད་ཚུལ་མདོ་ཙམ་གླེང་བ་ཟེར་དེའི་ནང་ལ། བོད་ཕྱི་རབས་པའི་རང་རིག་བཞེད་ཚུལ། བོད་སྔ་རབས་པ་ཕལ་ཆེ་བའི་རང་རིག་བཞེད་ཚུལ། ཀརྨ་པ་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་སློབ་བརྒྱུད་དང་བཅས་པའི་རང་རིག་བཞེད་ཚུལ་ཞེས་བྱས། དོན་དག་གསུམ་ནང་ལ་འདུག་སེ་བཀོད་ཡོད། དོན་དག་དང་པོ་དེའི་ནང་ལོགས་ལ། བོད་ཕྱི་རབས་པའི་རང་རིག་བཞེད་ཚུལ་འདི། ད་དོན་སྣང་གི་ཤེས་པ་ཟེར་ན། ཁ་ཕྱི་བལྟས་ཀྱི་ཤེས་པ་ཟེར་ན། ཐམས་ཅད་ཀྱི་སྟེང་དུ་ཡུལ་གྱི་ཁ་མ་བསྒྱུར་བའི་འཛིན་རྣམ་ཡན་གར་བ་རེ་རེ་ཅིག་གང་ལྟར་དོན་སྣང་གི་ཤེས་པ་དང་། ཁ་ཕྱི་བལྟས་ཀྱི་ཤེས་པ་དེ་དང་རང་བཞིན་ངོ་བོ་གཞན་དུ་དབྱེར་མེད་པའི་ཁ་ནང་ཁོ་ནར་ཕྱོགས་པའི་འཛིན་པ་ཡན་གར་བ་རེ་རེ་ཅིག་བཞེད་བྱས་དེ་རང་རིག་རེད་ཞེས་ཅེས་གསུངས་ནས་རང་རིག་དང་རང་རིག་མངོན་སུམ་གྱི་ཁྱད་པར་མ་ཕྱེ་ནས་འདུག་གསུང་བ་འདུག་སེ་བྱས་སོང་། ད་བོད་སྔ་རབས་པ་ཕལ་ཆེར་གྱི་བཞེད་སྟངས་དེ་ག་འདྲ་ཞིག་རེད་ཞུས་ན། ཤེས་པ་ཐམས་ཅད་ཀྱི་སྟེང་དུ། ཤེས་པ་ཐམས་ཅད་ཀྱི་རང་གི་རང་བཞིན། བེམ་པོ་ལས་ལོག་ཙམ་གྱི་མྱོང་ཙམ་གསལ་ཙམ་རིག་ཙམ་གྱི་ཆ་རེ་རེ་ཡོད་རེད། ཤེས་པ་ཐམས་ཅད་ལ་ཡོད་རེད། ཆ་དེ་ཆ་ཁོ་རང་རང་རིག་མངོན་སུམ་རྟོག་མེད་རང་རིག་མངོན་སུམ་རེད། ཤེས་པ་ཐམས་ཅད་ཀྱི་སྟེང་དུ་དེ་ལྟ་བུའི་ཡུལ་གྱི་ཁ་མ་བསྒྱུར་བའི་མྱོང་ཙམ་གསལ་ཙམ་གྱི་ཆ་རེ་རེ་ཡོད་པའི་དབང་གིས་ཤེས་པ་ཐམས་ཅད་རང་རིག་བྱེད་གཞན་ལ་ལྟོས་པ་མེད་པ་རང་ཉིད་ཀྱིས་རང་ཉིད་རིག་པ་རེད་ཅེས་གསུངས་པ་འདི་ཕལ་ཆེར་བོད་སྔ་རབས་པ་ཕལ་ཆེར་གྱི་བཞེད་པ་གཅིག་མཐུན་བཟོ་འདྲ་ཅིག་རེད་ཤག་ད་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་དེའི་སྐབས་ལ་སྤྱིར་བཏང་ཞིབ་ཆ་མཛད་སྟངས་ཕྲན་བུ་ཕྲན་བུ་ཁྱད་པར་འདུག་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོས་དེའི་སྐབས་ལ་ཞིབ་ཆ་མཛད་ཡོང་དུས། རང་རིག་དང་རང་རིག་མངོན་སུམ་གྱི་ཁྱད་པར་ཕྱེ་གནང་བྱས། རང་རིག་མངོན་སུམ་ཟེར་ན་ག་རེ་ལབ་ཡོང་དུས། ཤེས་པ་ཐམས་ཅད་ཀྱི་སྟེང་ན་རང་གི་རང་བཞིན་ཡུལ་གྱི་ཁ་མ་བསྒྱུར་བའི་མྱོང་ཙམ་གསལ་ཙམ་གྱི་ཆ་རེ་ཡོད་པ་དེ་རྟོག་མེད་རང་རིག་མངོན་སུམ་རེད། ཤེས་པ་ཐམས་ཅད་ཀྱི་སྟེང་དུ་ཆ་དེ་ལྟ་བུ་རེ་ཡོད་པ་ཡིན་ཙང་། ཤེས་པ་ཐམས་ཅད་རང་རིག་བྱེད་གཞན་ལ་མ་ལྟོས་པར་རང་ཉིད་ཀྱིས་རང་ཉིད་རིག་པ་རེད། བྱས་ཙང་ཤེས་པ་ཐམས་ཅད་རང་རིག་རེད། རང་རིག་དང་ཤེས་པ་དོན་གཅིག་རེད། ཞེས་བྱས་དབྱེ་བ་ཕྱེ་ནས་འདུག་སེ་མར་གསུངས་གནང་གི་འདུག་དེ་ནས་ད་ས་བཅད་གཉིས་པ་དེ་སྡེ་བདུན་མདོ་དང་བཅས་པ་རང་རིག་གསུངས་ཚུལ། ས་བཅད་གཉིས་པ་དེ་དེ་ཡིན། ད་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་སློབ་བརྒྱུད་དང་བཅས་པའི་རང་རིག་དང་རང་རིག་མངོན་སུམ་གྱི་ཁྱད་པར་ཕྱེ་ནས་གསུངས་ཡོང་དུས། ད་ཤེས་པ་ཐམས་ཅད་རང་རིག་ཡིན་པ་གསུངས་པ་རེད། ཤེས་པ་ཐམས་ཅད་རང་རིག་ཡིན་པ་གསུངས་ཡོང་དུས་དོན་སྣང་གི་ཤེས་པ། ཁ་ཕྱི་ལྟར་གྱི་ཤེས་པ་དེ་ག་དེ་རང་རིག་ཡིན་པ་ཁུངས་དགོས་རེད་བ། བྱས་ཙང་རང་རིག་ཡིན་པའི་ཁུངས་དེ་ག་རེ་དྲང་གི་རེད་ཟེར་ལབ་ཡོང་དུས། ངས་ད་ལྟ་དེའི་ནང་ལོགས་ལ་བཀོད་ཡོད། ཚད་མ་ཀུན་བཏུས་རྩ་བ་དང་རང་འགྲེལ་གཉིས་ཀ་ནང་ལ་རྩ་བའི་ཡོད་དེ་རེད། རྩ་བ་ནང་ལ་ཆ་མཚོན་པ་ཡིན་ན། རང་རིག་ལ་ཡང་དེ་འབྲས་བུ། ཚད་འབྲས་ཀྱི་རྣམ་གཞག་གསུང་བའི་ཁ་ཐུག་དེ་ལ། མ་བརྟགས་མ་དཔྱད་པའི་ཚད་འབྲས། ཤིན་ཏུ་དཔྱད་པའི། ཅུང་ཟད་དཔྱད་པའི་ཚད་འབྲས། ཤིན་ཏུ་དཔྱད་པའི་ཚད་འབྲས་ཞེས་བྱས། ཚད་འབྲས་ཀྱི་རྣམ་གཞག་དང་པོ་དེ། མདོ་སྡེ་དང་པོའི་ལུགས་ཡིན་གསུང་གི་ཡོད་རེད། ད་མདོ་སྡེ་དང་པོ་ཟེར་ན་ག་འདྲ་ཅིག་ལ་གསུང་གི་རེད་ཟེར་ཏེ་ཞུ་ཡོང་དུས། ད་ལྟ་རྗེས་ལ་དྲི་བ་དྲིས་ལན་སྐབས་ལ་ཏོག་ཙམ་དྲི་བ་བྱུང་སོང་ན་དེའི་སྐབས་ལ་ཕར་གསལ་པོ་བཟོས་ཆོག་གི་རེད་དྲན་གྱི་འདུག་མདོ་སྡེ་དང་པོ་དང་གཉིས་པ་ཟེར་ཅིག་འདུག་ཐ་སྙད་ཅིག་སླེབས་ཀྱི་ཡོད་རེད། ཚད་འབྲས་གཉིས་པ་དེ་མདོ་སྡེ་པ་གཉིས་པའི་གི་ལུགས་ལ་རེད། མདོ་སྡེ་པ་གཉིས་པའི་གི་ལུགས་ལ་ཚད་འབྲས་གསུངས་ཡོང་དུས། ཚད་འབྲས་དང་པོའི་གི་གཞལ་བྱ་དང་ཚད་མ་གཉིས་སོ་ན་བཞག་ནས། འབྲས་བུ་དེ་ལ་ག་རེ་གསུངས་ཟེར་ན། རང་རིག་འབྲས་བུ། ཕྱི་དོན་གཞལ་བྱ་གཟུང་རྣམ་ཚད་མ་རང་རིག་འབྲས་བུ་བྱེད་པའི་ཚད་འབྲས་ཀྱི་རྣམ་གཞག་ཅིག་གསུང་གི་ཡོད་རེད་ཟེར་གྱི་ཡོད་རེད། ཀུན་བཏུས་ནང་ལ། དེ་མདོ་སྡེ་གཉིས་པའི་ལུགས་ལ་རེད་གསུངས། ད་མདོ་སྡེ་གཉིས་པའི་ལུགས་ལ་དེ་ཚད་འབྲས་ཀྱི་རྣམ་གཞག་ཞུ་དུས་ གཟུང་རྣམ་ཚད་མ་རང་རིག་འབྲས་བུ་བྱས་པའི་ཚད་འབྲས་ཀྱི་རྣམ་གཞག་བཟོས་ཡོང་དུས་གཟུང་རྣམ་རང་རིག་རེད། མ་དཔྱད་ན་དོན་རིག་རེད། རིགས་པས་དཔྱད་ན་རང་རིག་རེད་ཅེས་བྱས་གཟུང་རྣམ་རང་རིག་ཡིན་པ་གསུང་དགོས་པ་རེད། དེ་རེད། དེ་ནང་བཞིན་ཀུན་བཏུས་ནང་ལ་མར་གསུངས་ཡོང་དུས། དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཡོང་བའི་སྐབས་ལ། དྲན་པའི་རྟགས་ལ་བརྟེན་ནས་རང་རིག་སྒྲུབ་ཡོང་དུས། མཁའ་རྣམ་ཁོ་ནར་ཆོད་པའི་འཛིན་པ་ཡན་གར་བ་དེ་གྲུབ་ཡོད་མ་རེད། སྔོ་འཛིན་རང་གིས་སྔོ་འཛིན་རང་རིག་གི་ཡོད་པ་སྒྲུབ་ཡོད་རེད། ཚིག་གིས་ཟིན་པ་ཁོ་རང་ལ་བལྟས་པ་ཡིན་ན། བྱས་ཙང་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་པའི་སྐབས་ལ་སྔོ་འཛིན་རང་རིག་ཡིན་པ་གྲུབ་ཡོང་དགོས་རེད། དེ་ནང་བཞིན་གྱི་ད་དེ་ནི་མར་རབ་དང་རིམ་པ་བྱས་ནས་ཚད་མ་རྣམ་འགྲེལ་གྱི་ལུང་དེ་ཚོ་དེ་ནི་མར་ཕུལ་ཡོད། འདུག་བྱས། དེ་ནས་ས་བཅད་གཉིས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་སོགས་པའི་དགག་བྱ་རང་རིག་ངོས་བཟུང་བ། དེ་ད་གིན་དཔྱད་རྩོམ་སྔ་མའི་སྐབས་ལ་ཡང་དྲི་བ་དྲིས་ལན་མང་པོ་བྱུང་སོང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་སོགས་ལས་རང་རིག་དགག་བྱ་རང་རིག་དེ་ག་རེ་ཟེར་ཞུ་ཡོང་དུས་དགག་བྱ་རང་རིག་དེ་ལ་ཡང་བོད་སྔ་རབས་པ་ཕལ་ཆེ་བའི་བཞེད་པ། བོད་ཕྱི་རབས་པའི་བཞེད་པ། ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེ་གི་བཞེད་པ་བྱས་ནས་མི་འདྲ་གསུམ་ནང་ལ་ཕལ་ཆེར་མི་འདུ་བ་མ་འདུག་བསམ་གྱི་འདུག་བོད་སྔ་རབས་པ་ཕལ་ཆེ་གི་དབུ་མའི་གི་གཞུང་དེ་ཚོ་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་སོགས་ནས་འབྱུང་བའི་གི་དགག་བྱ་རང་རིག་དེ་ག་རེ་ལབ་དུས། དགག་བྱ་རང་རིག་དེ་རིགས་པས་དཔྱད་ངོ་ན་རང་རིག་མ་གྲུབ་པ། དོན་དམ་པར་རང་རིག་མ་གྲུབ་པ། བཀག་པ་རེད་མ་གཏོགས་རང་རིག་ཞལ་གྱིས་བཞེས་ཀྱི་རེད་ཅེས་གསུང་གི་འདུག་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རང་རིག་ཁོ་རང་བཀག་པ་རེད། དོན་དང་ཐ་སྙད་གཉིས་ཀ་ལ་རང་རིག་བཀག་པ་རེད། ཐ་སྙད་དུ་ཡང་རང་རིག་བཞེས་ཀྱི་མ་རེད། གསུང་གི་འདུག་ཨ། དེ་རེད། ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེས་དབུ་མ་འཇུག་པའི་འགྲེལ་པ་དལ་འབྱོར་སྒྲུབ་པའི་ཤིང་རྟའི་ནང་ལ། བོད་སྔ་རབས་པ་ཕལ་ཆེར་གྱི་བཞེད་པ་དེ་ལ་དགག་པ་སྐྱོན་བྱས། དགག་པ་སྐྱོན་བྱས། རང་རིག་མ་དཔྱད་ཐ་སྙད་དུ་ཡང་བཞེད་ཀྱི་མ་རེད། ཐ་སྙད་དུ་བཞེད་ཀྱི་མ་རེད་ཟེར་ཡ་དང་མ་དཔྱད་ཐ་སྙད་དུ་བཞེད་ཀྱི་མ་རེད་ཟེར་ཡ་གི་བར་ལ་ཡང་ཁྱད་པར་དེ་གསུང་གི་རེད། དབུ་མ་རང་ལུགས་ལ། དོན་དང་ཐ་སྙད་གཉིས་ཀ་ལ་རང་རིག་ཞལ་གྱིས་མི་བཞེས། རེད་བ། མ་བཞེས་པས་མ་ཚད་མ་དཔྱད་ཐ་སྙད་དུ་ཡང་རང་རིག་ཞལ་གྱིས་མི་བཞེས་ཞེས་བྱས་དབྱེ་བ་ཕྱེ་ནས་གསུང་གི་རེད། ད་འོ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐ་སྙད་དུ་ཡང་རང་རིག་མི་བཞེས་གསུང་ཡ་དང་། ད་ཀུན་མཁྱེན་མི་འགྱུར་རྡོ་རྗེས་རང་རིག་ཐ་སྙད་དུ་ཡང་མ་དཔྱད་ཐ་སྙད་དུ་ཡང་རང་རིག་མི་བཞེས་གསུང་ཡ་གཉིས་ཀྱི་བར་ལ། མེ་ཤུགས་ཀྱི་རྒྱུད་རང་རིག་འདི་ལ་ཁྱད་པར་ཡོད་རེད་ཡོད་མ་རེད་ལབ་ན་ཏན་ཏན་ཁྱད་པར་ཅིག་ཡོད་རེད། མེ་ཤུགས་ཀྱི་རྒྱུད་རང་རིག་འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ལྟར་བྱས་ན་མེ་ཤུགས་ཀྱི་རྒྱུད་རང་རིག་འདི་མཁའ་སྣང་ཁོ་ནར་ཆོད་པའི་འཛིན་པ་ཡན་གར་བ་དེ་ལ་གསུངས་བསྡད་རེད། ཕལ་ཆེར་དེ་ཡིན་བསམ་སོང་ཟེར་ན། རྗེ་བརྒྱད་པ་མི་འགྱུར་རྡོ་རྗེས་རང་རིག་མི་བཞེད་གསུང་ཡ་དེ། ཤེས་པ་ཐམས་ཅད་རང་རིག་མ་རེད། རིག་བྱེད་གཞན་ལ་ལྟོས་པ་མེད་པར་རང་གིས་རང་ཉིད་རིག་པ་མ་རེད་ཞེས་བྱས་གསུང་གི་ཡོད་རེད། དེ་བཀག་པའི་ཞོར་ལ་མཁའ་སྣང་ཁོ་ནར་ཆོད་པའི་འཛིན་པ་ཡན་གར་བ། དེ་འདྲ། རང་རིག་མངོན་སུམ་བཞག་དེ་ཡང་མཉམ་དུ་ཁེགས་འགྲོ་ཉེན་བཟོ་འདྲ་ཅིག་རེད། དེ་རེད། དེ་ཅི་རེད། ད་དོན། ས་བཅད་བཞི་པ་དེ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རང་རིག་འགོག་ཚུལ་བྱེ་བྲག་ཏུ་བཤད་པ་ཞེས་བྱས། ད་རང་རིག་འགོག་ཚུལ་དེ། ད་ཡི་གེ་ད་ལྟ་ཞུ་རྒྱུ་གཅིག་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐ་སྙད་དུ་ཡང་རང་རིག་མི་བཞེད་གསུང་ཡ་དང་། རྗེ་བརྒྱད་པ་མི་འགྱུར་རྡོ་རྗེས་མ་དཔྱད་ཐ་སྙད་དུ་ཡང་རང་རིག་མི་བཞེད་གསུང་ཡ་གཉིས་ཀྱི་ཁྱད་པར་དེ་ག་རེ་ལབ་དུས། དབུ་མ་རང་ལུགས་ལ། དཔལ་ལྡན་ཐལ་འགྱུར་བ་རང་ལུགས་ལ་ཁས་ལེན་ཀུན་གྲགས་ཡིན་གསུང་དགོས་པ་རེད། ཁས་ལེན་ཐམས་ཅད་འཇིག་རྟེན་མ་དཔྱད་གཞན་གྲགས་འཇིག་རྟེན་རྗེས་བརྗོད་རེད་ཟེར་གི་གསུང་དགོས་པ་རེད། དབུ་མ་རང་ལུགས་ལ་དོན་དམ་པར་གྲུབ་པའི་ཁས་ལེན་ཅི་ཡང་མེད། ཐ་སྙད་དུ་གྲུབ་པའི་ཁས་ལེན་ཅི་ཡང་མེད་གསུང་དགོས་པ་རེད། རེད་བ། ད་དབུ་མ་རང་ལུགས་ལ་ཆ་མཚོན་ན། བུམ་པ་མི་བཞེད་པ་ནང་བཞིན་རང་རིག་ཡང་མི་བཞེད་པ་རེད། བུམ་པ་དང་རང་རིག་བཞེད་མི་བཞེད་ལ་ཁྱད་པར་གང་ཡང་ཡོད་མ་རེད། ད་ཁྱད་པར་ཡོང་ས་དེ་མ་དཔྱད་ཐ་སྙད་ཟེར་དེ་སྤྲོད་ཡོང་དུས། མ་དཔྱད་ཐ་སྙད་དུ་བུམ་པ་ཞལ་གྱིས་བཞེས་ཀྱི་ཡོད་རེད། རི་ར་བ་ཁང་ཁྱིམ་ཞལ་གྱིས་བཞེས་ཀྱི་ཡོད་རེད། བདེན་བཞིའི་བླང་དོར་ཞལ་གྱིས་བཞེས་ཀྱི་ཡོད་རེད། མ་དཔྱད་ཐ་སྙད་དུ། མ་དཔྱད་ཐ་སྙད་དུ་ཞལ་གྱིས་བཞེས་ཀྱི་ཡོད་རེད། ཡིན་ན་ཡང་རང་རིག་ཞལ་གྱིས་བཞེས་ཀྱི་མ་རེད། མ་དཔྱད་ཐ་སྙད་དུ། ད་འདིའི་མཇུག་དེ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་རང་རིག་འགོག་ཚུལ་བྱེ་བྲག་ཏུ་བཤད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། སྐར་མ་2་ཀྱི་ནང་ལ་མཇུག་བསྡུ་བ་གནང་རོགས་གནང་། ལགས་སོ། དེ་ནས་ད་སྐར་མ་2་མ་གཏོགས་མེད་ཡོང་དུས་ངས་ས་བཅད་བཞི་པ་དེ་ལས་ས་བཅད་ལྔ་པ་དེ་ཞུས་ན་ཏོག་ཙམ་གལ་ཆེ་ཡོང་བསམ་སོང་། ས་བཅད་ལྔ་པ་དེ་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་ལུགས་སུ་རང་རིག་བཞེད་པའི་ཚུལ་ཟེར་ལབ། ད་དང་པོ་སྔོན་ལ་དབུ་མ་པའི་གི་གྲུབ་མཐའི་གི་དབྱེ་བ་ཕྱེ་སྟངས་དེ། དབུ་མ་པའི་གི་གྲུབ་མཐའི་གི་དབྱེ་བ་ཕྱེ་ཡོང་དུས། དབུ་མ་རང་སྟོང་པ་དང་གཞན་སྟོང་པ། དབུ་མ་པའི་གྲུབ་མཐའ་ལ་དབྱེ་བ་གཉིས་ཕྱེ། ཕྱེ་ནས་གྲུབ་མཐའི་གི་ནང་པ་སངས་རྒྱས་པའི་གྲུབ་མཐའི་གི་ཡང་རྩེ་དེ་དབུ་མ་གཞན་སྟོང་པ་བཞག་པ་རེད། དབུ་མ་གཞན་སྟོང་པ་དེ་ལ་མཚམས་གཅིག་ལ་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་ཡ་གི་ཐ་སྙད་ཡང་བཏགས་ཀྱི་རེད། མཚམས་གཅིག་ལ་ཕྲ་བ་ནང་གི་དབུ་མ་ཡང་ཐ་སྙད་བཏགས་ཀྱི་ཡོད་རེད། ཡིན་ན་ཡང་བོད་ནས་མར་ཐ་སྙད་བཏགས་སྟངས་ལ་དབུ་མ་གཞན་སྟོང་པ་ཟེར་ཡ་གི་ཐ་སྙད་དེ་འདུག་སེ་མར་བཏགས་པ་རེད། འདུག་སེ་བྱས། ད་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་གི་ལུགས་ལ། ད་གྲུབ་མཐའི་གི་ཡང་རྩེ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་གི་ལུགས་ལ་ཡར་བཞག་ཡོང་དུས། དབུ་མ་རང་སྟོང་པའི་གི་གྲུབ་མཐའི་གི་ཡང་རྩེ་དཔལ་ལྡན་ཐལ་འགྱུར་བས་རང་རིག་ཞལ་གྱིས་མི་བཞེས་གསུང་བ་དེ་ཡར་སླེབས་དུས་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་གི་ལུགས་ལ་རང་རིག་ཞལ་གྱིས་བཞེས་པ་རེད། རང་རིག་ཞལ་གྱིས་བཞེས་པ། རང་རིག་གི་ཞལ་གྱིས་བཞེས་པས་མ་ཚད་རང་རིག་ལ་ཡང་ཕྲ་རགས་ཀྱི་རྣམ་གཞག་མང་པོ་ཅིག་འཆད་བྱས། མཐར་ཐུག་གི་གནས་ལུགས་དེ་བཞིན་ཉིད་དེ། གཟུང་འཛིན་གཉིས་སུ་མེད་པའི་ཡེ་ཤེས་སོ་སོ་རང་རིག་པའི་ཡེ་ཤེས་ཅིག་ལ་བཞག་པ་རེད། ཕྲ་བ་སེམས་ཀྱི་མཐར་ཐུག་ཅིག་ལ། ཕྲ་བ་སེམས་ཀྱི་མཐར་ཐུག་ཅིག་ལ་ཨ་ནི་མཐར་ཐུག་གི་གནས་ལུགས་བཞག་བྱས་དེ་རང་རིག་ཡིན་ཟེར་ལ། རང་གཅིག་གང་དང་མ་འདྲེས་གསང་བའི་གསང། གློ་བུར་སེམས་ཀྱིས་ནམ་ཡང་རྟོགས་མིན་ཏེ། རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པ། དབྱིངས་ཉིད་དེ་ཉིད་རིག་པས་གང་མཐོང་བ། ཅེས་གསུངས་བྱས། མཐར་ཐུག་གི་གནས་ལུགས་དེ། ད་ཞུ་བདེ་པོ་བྱས་ནས་ཞུས་པ་ཡིན་ན་སེམས་ཕྲ་བའི་མཐར་ཐུག་དེ་རེད། སེམས་ཕྲ་བའི་མཐར་ཐུག་དེ་རིག་བྱེད་གཞན་ལ་ལྟོས་པ་མེད་པ་རང་རིག་རེད། གློ་བུར་གྱི་སེམས་རགས་པ་གང་གིས་ཀྱང་རྟོགས་ཐུབ་ཀྱི་མ་རེད་བྱས་བྱས་རང་རིག་ཡར་འདུག་སེ་མར་གསུངས་ཡོང་དགོས་པ་རེད། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཞུས་ན་འགྲིག་གི་འདུག་དབུ་མ་གཞན་སྟོང་པ་ཞུས་ན་འགྲིག་གི་འདུག་ད་ཕྱག་རྒྱ་ཆེན་པོའི་གི་ལུགས་ལ་ཕྱག་རྒྱ་ཆེན་པོའི་གི་ཞལ་གྱིས་བཞེས་ཚུལ་དེ། ཕྱག་རྒྱ་ཆེན་པོ་ཟེར་ཡ་དང་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་ཡ་གཉིས་དེ་བརྒྱུད་པའི་གི་ཐོག་ནས་ཐ་སྙད་བཏགས་སྟངས་མི་འདྲ་བ་ཅིག་རེད་མ་གཏོགས་མཐའ་མ་ལྟ་བའི་གི་བབས་སོ་གཅིག་གི་སྒང་ལ་གནས་ཀྱི་ཡོད་པ་དེ་ད་བཀའ་བརྒྱུད་ཀྱི་ཕྱག་ཆེན་གྱི་གཞུང་དེ་ཚོ་ནང་ལ་དྲིས་ལན་དེ་ཚོ་ནང་ལ་ཡང་ནས་བསྐྱར་དུ་ཐོན་གྱི་ཡོད་རེད། ཡིན་པ་ཡིན་དུས་ཕྱག་རྒྱ་ཆེན་པོའི་ལུགས་ལ་ཡང་རང་རིག་ཞལ་གྱིས་བཞེས་ཀྱི་ཡོད་ལ། ལྷག་པར་དུ་གཞི་ཡི་གནས་ལུགས་མཐར་ཐུག་དེ་སོ་སོ་རང་རིག་པའི་ཡེ་ཤེས་ཅིག་ལ་བཞེས་ཀྱི་ཡོད་རེད་ཅེས་བྱས་འདུག་སེ་བྱས་ད་ངས་འདུག་སེ་བསྡུས་པ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། སྐར་མ་ཏག་ཏག་འགྲོ་སོང་། ཨ་ནི་དགེ་བའི་བཤེས་རྣམས་ཀྱིས་དེ་གི་དྲི་བ་བཀོད་དུས་སྐབས་དེ་ལ། མི་གཅིག་གིས་དྲི་བ་བཞི་ལྔ་ཡི་དེ་འདྲའི་མང་པོ་མ་བཀོད་ལ་ཅིག་དྲི་བ་རེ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 ་འོ་དེ་བཀོད་པ་ན་ཡང་དེ་གི་མང་པོ་ཞིག་གིས་བཀོད་ཐུབ་པ་འགྲོ་དེ་འགྲོ་ཐུབ་པ་འོ་དེ་འདྲ་ཡོང་དུས་དྲི་བ་རེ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 ་གི་གོ་སྐབས་འོ་ཐུབ་པ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི། མཁན་རིན་པོ་ཆེ་ལ་དྲི་བ་ཅིག་ཞུ་ཆོག་པ་ཅིག་ཁྱོད་ལ་སུ་བྱ། ད་ལྟ་འདི་དབུ་མ་ཐལ་འགྱུར་བའི་གི་བཀག་ཡ་དེ་ཟེར། ད་རང་རིག་དེ་བཀག་ཡ་དེ་དོན་དམ་དུ་བཀག་པ་རེད་མ་གཏོགས་ཅིག་གིས་ཐ་སྙད་དུ་བཀག་གི་མ་རེད་ཟེར་བྱས། ཐ་སྙད་དུ་བཀག་ཟེར་ན་མ་གི་རང་རིག་འདོད་པ་དེ་དང་གཅིག་པ་གཅིག་རྐྱང་ཐ་སྙད་དུ་བཀག་ཟེར་ན་འདོད་གི་རེད་ཅེས་དེ་འདྲ་ཅིག་གསུང་གི་གོ་སོང་ང་། རེད་བ། དེ་ཡིན་པ་ཡིན་ན་ད་ལྟ་འདིར་བ། ཁོ་རང་ཚོ་གི་རང་རིག་འདོད་མཁན་དེ་ཚོ་གིས་རང་རིག་བཞག་དུས་ཙམ་པ། དང་ད་ལྟ་འདི་རྒན་གྱིས་རང་རིག་བཞག་ཡ་གཉིས་པོ་དེ་གཅིག་ག་ཚོད་ཐ་སྙད་དང་རང་རིག་ཡོད་ཟེར་དེ་གཅིག་པ་ཆགས་ཀྱི་ཡོད་རེད། དེ་གཅིག་པ་ཆགས་ཀྱི་ཡོད་པ་ཡིན་ན་ཟེར་ན། ཨ་ནི་ཤེས་པ་ཐམས་ཅད་ཨ་ནི་ཁོ་རང་གིས་འདི་ལྟར་རང་ངོ་ལ་རང་རིག་ཡིན། རང་ངོ་ལ་རང་རིག་ཡིན་ཟེར་ཏེ། ད་འདི་རང་རིག་ནི་རྒན་འདོད་པ་དང་སེམས་ཙམ་པ་ལ་སོགས་པ་ཡིས་དེ་ལྟར་འདོད་པ་ཡིན་པ་ཡིན་ན་ཟེར་ན། ད་འཇུག་པ་རང་འགྲེལ་སྐབས་སུ། འཇུག་པ་རང་འགྲེལ་སྐབས་སུ་ཨ་ནི་ཁ་ཅིག་གིས་མདོ་སྡེ་པའི་ཤུགས་ཡར་བླངས་ནས་རང་རིག་སྒྲུབ་དུས་ཙམ་པ། ཐལ་བ་གཉིས་བཏང་གི་ཡོད་རེད་བ། ཨ་ནི་རང་རིག་ཟེར་ནས་མེད་པ་ཡིན་པ་ཡིན་ན་ད་ནི་འདི་ག་ཟེར་རོ། ཡུལ་གཞན་མི་འཇུག་པ་དང་ཐོགས་པ་མེད་པ་ཡ་བྱེད། རོ། ཨ་ནི་ཤེས་པ་སྐད་ཅིག་སྔོ་འཛིན་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་སྐད་ཅིག་དང་པོ་རིག་པ་ཡིན་པ་ཡིན་ན་ཨ་ནི་ཁོ་ཡུལ་དངོས་པོ་མི་དཔྱོད་པའི་ཐལ་བ་བཏང་གི་ཡོད་རོ། དེ་ཐལ་བ་དེ་ག་ནས་འཇུག་གི་ཡོད་རེད། ད་ནི་འདི་རྒན་རང་གསུང་དུ་བྱས་པ་ཡིན་ན་རང་ཁོ་རང་སྔོ་འཛིན་ཁོ་རང་གིས་ཡུལ་དངོས་པོ་རིག་པ་དེ་ཨ་ནི་ཡུལ་ཅན་རང་ཉིད་ཀྱིས་རིག་པ་བྱས། ཡུལ་ཅན་རང་ཉིད་རིག་པ་བྱས་ཆ་ནས་རང་རིག་བྱས། སྔོ་འཛིན་ཁོ་རང་རང་རིག་རང་ལ་བཞག་བསྡད་དགོས་འདུག་བ། དེ་བྱེད་དུས་ཙམ་པ་རང་རིག་འདོད་མཁན་ཚོས་ཡང་དེ་ལྟར་འདོད་པ་ཡིན་པ་ཡིན་ན། ཨ་ནི་སྔོ་འཛིན་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་སྐད་ཅིག་དང་པོ་དེ་རིག་པ་ཡིན་པ་ཡིན་ན་ཡུལ་དངོས་པོ་མི་རིག་པའི་དེ་སྐྱོན་དེ་ད་ནི་དེ་ཚེ་བཏང་བ་རེད་བ། ད་ནི་འདི་རེད། འོ་འཇུག་པ་རང་འགྲེལ་གོ་སོང་། འདིར་ཁ་ཅིག་གིས་འདི་འདོད་པའི་ཤུགས་ཁས་བླངས་ནས་རང་རིག་ཏུ་སྒྲུབ་པའི་ཕྱིར། ཇི་ལྟར་མིང་ནི་བཅས་པ་ན་རང་གི་བདག་ཉིད་དང་བུམ་པ་ལ་གསལ་བ་གཉིས་སུ་མི་འགྱུར། དེ་བྱེད་དུས་ཙམ་པ་ད་དེ་ཁ་ཐུག་དེ་ག་རང་ཡོད་རེད། དེ་མ་ལུས་མ་དགོས་ཡ་བྱེད། རོ། ཐལ་བ་གཉིས་བཏང་ཡ་དེ། འོ་དེ་ཐལ་བ་དེ་ག་འདྲས་བཏང་དགོས་ཡོད་རེད། སྔོ་འཛིན་སྐད་ཅིག་དང་པོ་དེ་གིས། རེད་རེད། ངོ་རེད། ད་ག་སྔོ་འཛིན་སྐད་ཅིག་གཉིས་པ་དེ་གིས་སྔོ་འཛིན་སྐད་ཅིག་དང་པོ་རིག་པ་ཡིན་པ་ཡིན་ན། ཨ་ནི་སྔོ་འཛིན་སྐད་ཅིག་གཉིས་པ་དེ་ཡུལ་གཞན་སྔོན་པོ་མ་རིག་པ་ཆགས་འགྲོ་གི་འདུག་ཟེར་བ་ད། ད་སྔོན་པོ་མ་རིག་པ་ཆགས་འགྲོ་གི་འདུག་ཟེར། དེ་ཐལ་བ་འགྲོ་གི་མི་འདུག་ཟེར། རྒན་ཁྱོད་རང་གིས་གསུང་སྟངས་བྱས་པ་ཡིན་ན། སྔོ་འཛིན་ཁོ་རང་གིས་ཡུལ་སྔོན་པོ་རིག་པ་བྱེད། ཨ་ནི་སྔོ་འཛིན་ཁོ་རང་རིག་པའི་ཆ་ནས་རང་རིག་བྱེད། སྔོ་འཛིན་རང་ཁོ་རང་དང་རང་རིག་གཉིས་པོ་དེ་ཟུར་དུ་བཞག་གི་མི་འདུག་ཨ། དེ་བྱེད་དུས་ཙམ་པ་དེ་ཐལ་བ་དེ་ག་འདྲས་བཏང་དགོས་རེད་ཟེར། ད། སྔོ་འཛིན་དེ་དག་རང་རིག་བཞེད་མཁན་དེ་ཚོས་ཀྱི་བཞེད་ཀྱི་རང་རིག་དེ། ད་གང་ལྟར་སྔོ་འཛིན་རང་གིས་སྔོ་འཛིན་རང་གིས་རིག་གསུང་ཡ་དེ་རེད་བ། སྔོ་འཛིན་རང་གིས་སྔོ་འཛིན་རང་གིས་རིག་བསྡད་པ་བྱེད། ད་རང་རིག་བཀག་མཁན་གྱི་བཀག་པའི་གི་གཞུང་དེ་ཚོ་ནང་ལ་ཡང་མར་བལྟས་ཡོང་དུས། རང་གིས་རང་རིག་པ་རིག་བྱ་རིག་བྱེད་མྱོང་བ་ཐ་དད་མེད་པ་ཆགས་འགྲོ་གི་རེད་བྱས་བྱས་རང་རིག་བཀག་པ་མ་གཏོགས། ཁ་ནང་ཁོ་ན་ཆོད་པའི་འཛིན་པ་ཡན་གར་བ་དེ་བཀག་ཟེར་དེ་ཕལ་ཆེར་ཚིག་ལ་དོན་ཡང་མེད་པ་ཆགས་འདུག་བ། རང་གིས་རང་རིག་པ་རྐྱང་རྐྱང་བཀག་འདུག་ལགས། ལགས། ལགས། ད་དྲི་བ་ཞིག་བཏང་ཆོག་མཁན་པོ་ཆོས་གྲགས་ལགས། དྲི་བ་གསར་པ་བཏང་ཤག་ཉན་ས་རེད། ང་ཚོ་རང་རིག་བཞག་ཡོང་དུས་རེད་བ། ལགས། དེ་གཟུང་རྣམ་ཅིག་བཞག་ནས་དེ་འཛིན་མཁན་གྱི་ཡུལ་ཅན་ཤེས་པ་ཅིག་ལ་ད་འཛིན་རྣམ་ཟེར་ལབ་ཡོང་གི་འདུག་དེ་བྱེད་དུས་ད་ཤེས་པ་དེ་དང་དེ་ལ་ཡུལ་དེ་རྣམ་པ་ཤར་ཟེར་བ་དང་སྣང་ཟེར་བ་དང་འཛིན་ཟེར་གསུམ་ཡོང་གི་འདུག་འོ་དེ་གསུམ་དེ་ནི་ཅིག་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བར་ལ་ཡ་ཅིག་ཁྱད་པར་འདྲ་ཅིག་ག་འདྲ་ཡིན་ན་རེད་བ། དེ་ཤེས་པ་དེ་ཡུལ་ཅན་ཤེས་པ་དེ་འཛིན་ཡོང་དུས་སྟོང་སང་འདྲ་བོ་ཅིག་འཛིན་དགོས་རེད་པས། འོད་གསལ་བའི་རང་བཞིན་འདྲ་བོ་ཅིག་འཛིན་དགོས་རེད་པས། ཁོ་རྣམ་པ་ཤར་སྟངས་དེ་ཡག་པོ་ཅིག་མགོ་ཚོས་ན་ཨ་ནི་རང་རིག་གོ་བ་དེ་སླེབས་ན་མ་གཏོགས་རྙོག་དྲ་ཚ་བོ་ཞེ་དྲག་རེད་ཤག་དེ་གསུམ་དེ། ཤེས་པ་ཡུལ་ཅན་ཤེས་པ་དེ་ལ་སྣང་ཚུལ་དང་རྣམ་པ་ཤར་ཚུལ་དང་འཛིན་ཚུལ་གསུམ་དེ་གསལ་པོ་ཅིག་གསུང་རོགས་བྱེད། དགེ་ཆོས་གྲགས། དེ་དང་མཉམ་དུ་རྒན་དེ་དང་མཉམ་དུ་སྐུ་མཁྱེན། ངས་དེར་དྲི་བ་མཉམ་དུ་ཞུ། ད་ལྟ་རྒན་ཟླ་བ་བཟང་པོ་གསུང་ཡ་དེ་གནད་འགག་ཆེན་པོ་ཞིག་རེད་འདུག་རྒན་གྱིས་ག་རེ་གསུངས་པ་རེད་ཟེར་ན། འཇུག་པ་རྩ་འགྲེལ་ནང་ལ་བཀག་པ་དེ་ཁ་ནང་ཁོ་ན་ཞུ་འཛིན་པ་ཡན་གར་ཡོད་རང་རིག་བཀག་གི་ཡོད་མ་རེད། སྤྱི་ཤེས་པ་རང་རིག་རང་གསལ་དེ་བཀག་གི་ཡོད་རེད་གསུངས་རེད་བ། ད་དེ་བཀག་པ་ཡིན་ནའང་ཟེར། རང་རིག་བཀག་ས་བཀག་དུས་དེ་ལ་འཇུག་པ་རང་འགྲེལ་གྱི་ནང་ལ་མྱོང་བྱེད་ཐུག་མེད་དུ་ཐལ་བ་གཅིག་དང་། ཤེས་པ་ཕྱི་མ་ཡིད་ལ་མི་འཕོ་བར་ཐལ་བའི་ཐལ་བ་ཞིག་བཏང་ཡོད་རེད་ཟེར། ཤེས་པ་ཕྱི་མ་ཡིད་ལ་མི་འཕོ་བར་ཐལ་བའི་ཐལ་བ་བཏང་དུས་གང་ཅི་བཏང་པ་རེད་ཟེར་ན། སྔོ་འཛིན་རང་ཉིད་ཀྱིས་རང་མྱོང་བ་ཡིན་ན་གང་ཅི་སུ་མྱོང་དགོས་རེད་ཟེར་ན་པ། སྔོ་འཛིན་སྐད་ཅིག་ཕྱི་མ་དེ་གིས་དང་པོ་མྱོང་བ་མ་གཏོགས་འགྲིག་གི། དང་པོ་མ་མྱོང་ན་དེ་ལས་གཞན་འགྲོ་ས་ཡོད་མ་རེད། སྔོ་འཛིན་སྐད་ཅིག་ཕྱི་མ་དེ་གིས་དང་པོ་མྱོང་སོང་ན། ཨ་ནི། ཤེས་པ་ཕྱི་མ་ཡིད་ལ་མི་འཕོ་བ་སྔོན་པོ་མི་ཤེས་པར་ཐལ་བའི་ཐལ་བ་བཏང་རེད་ཟེར། ད་དེ་ཐལ་བ་དེ་འགྲོ་ལྡོག་ཆོད་ནས་མི་འདུག་ཟེར་ད་ལྟ། ད་ལྟ་ང་ཚོ་ཁ་ནང་ཁོ་ན་ཞུ་འཛིན་པ་ཡན་གར་བའི་རང་རིག་དེ་མ་བཀག་པ་ཡིན་ན། འཇུག་པ་རང་འགྲེལ་ནང་དེ་ཐལ་བ་དེ་ནམ་ཡང་འགྲོ་ས་མི་འདུག་ཟེར་ད་དེ་རེད། ད་དེ་རེད་ཤག་ཟེར་དེ་གི། གཙོ་བོ་འདི་རེད་ད་གནད་འགག་དེ། ལའོ། དེ་རེད་ཤག་ཟེར་གི། ད་སྔོ་འཛིན་གྱིས་ད་དྲན་པ་སྐྱེ་གི་ཡོད་རེད་བ། དུས་ཀྱི་དྲན་པ་སྐྱེ་གི་ཡོད་དུས་ཙམ་པ་ལ་རང་རིག་སྒྲུབ་མཁན་ཅིག་གིས་མྱོང་བ་སྔོན་མ་སྔོན་དུ་འགྲོ་དགོས་ཀྱི་འདུག་མྱོང་བ་སྔོན་མ་སྔོན་དུ་འགྲོ་དགོས་ཀྱི་འདུག་ད། ཐོག་མར་མྱོང་བ་སྔོན་མ་སྔོན་དུ་འགྲོ་དགོས་འདུག་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་། སྔོ་འཛིན་གྱིས་སྔོ་འཛིན་མ་མྱོང་ན། དེ་ནི་སྔོ་འཛིན་ལ་མྱོང་བྱེད་གཞན་མེད་པ་ཆགས་འགྲོ་གི། ད་དེ་ངས་དེ་གསལ་པོ་ཞུས་ཤེས་མ་སོང་། ད་ཞི། ལགས་སོ། མཁན་པོ་མཆོག་ལ་དྲི་བ་གཉིས་ཞུ་ཡ་བྱེད། དྲི་བ་དང་པོ་དེ་ངས་ག་རེ་ཞུ་ཡ་ཡིན་ཟེར་འོང་དེ། ད་གི། ད་དབུ་མ་ཐལ་འགྱུར་པའི་ལུགས་ལ་རང་རིག་ཐ་སྙད་དུ་ཡང་མི་བཞེད་པ་དེ་གསུངས་འགྲོ་གི་ཡོད་རེད་ལ། དྲི་བ་གཉིས་པ་དེ་ལན་གསུངས་མ་སོང་། ཤེས་པ་གི་གཟུང་བ་དང་འཛིན་པ་དང་འཆར་ཡ་དེ་སོ་སོ་གསལ་པོ་གསུང་རོགས་བྱེད་དེ་དྲི་བ། དེ་ལན་གསུངས་མ་སོང་། ལགས་སོ་ལགས་སོ། ལགས་སོ། ད་འདི་གི་དབྱེ་བ་དེ་ད་ངས་གི་ཅིག་གསལ་པོ་ཅིག་ཞུ་ཤེས་མ་སོང་ཟེར་ཤེས་རེད་ག་ས་རེད། དེ་དབྱེ་བ་ཅིག་བརྗེད་ཡ་མ་སོང་། དེ་ནི་ངས་ཞུ་ཡ་ཤེས་མ་སོང་། ལགས་སོ། མཁན་པོ་མཆོག་ལ་དྲི་བ་གཉིས་ཞུ་ཡ་ཡིན། དྲི་བ་དང་པོ་དེ་ངས་ག་རེ་ཞུ་ཡ་ཡིན་ཟེར་འོང་དེ། ད་ལྟ་རྗེ་བདག་ཉིད་ཆེན་པོ་དང་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གཉིས་ཀྱིས་ད་རང་རིག་ཐ་སྙད་དུ་ཡང་མི་བཞེད་པ་དེ་ཆགས་འོང་སྟེ། ད་ངས་འདི་ལ་དྲི་བ་ག་རེ་ཞུ་ཡིན། གལ་ཏེ་སྲིད་པ་ཨ་ནི་ད་ཀརྨ་པ་མི་བསྐྱོད་རྡོ་རྗེ་རང་གི་ལུགས་ལ་ཡང་ཐལ་འགྱུར་བའི་ལུགས་གཞིར་བཞག་ནས་རེད་བ། རང་རིག་ཟེར་དེ་ཐ་སྙད་དུ་ཞལ་གྱིས་བཞེས་སོང་ན། དམིགས་བསལ་གྱིས་དེ་ནས་ཐལ་འགྱུར་པ་རང་གི་ལྟ་གྲུབ་དང་འགལ་འགྲོ་ཡ་འདྲ་པོ་དང་། ཨ་ནི་ཅིག་འདི་དང་མི་མཐུན་པ་འདྲ་པོ་དཀའ་ངལ་དམིགས་བསལ་ཅིག་ག་རེ་ཡོད་རེད། ད་དྲི་བ་དང་པོ་འདི་རེད། ཨ་ནི་ངས་དྲི་བ་གཉིས་པ་དེ་ག་རེ་ཞུ་གི་ཡིན་ཟེར་ན། ད་གིན་གོང་དུ་ཁྱེད་རང་གིས་གསལ་བཤད་གནང་འོང་སྟེ། ཐལ་འགྱུར་པའི་སྐབས་སུ་རང་རིག་མི་བཞེད་ན་ཡང་། ད་གཞན་སྟོང་དབུ་མ་ཆེན་པོ་ཟེར་ནས་མི་འདུག་ཕྱག་རྒྱ་ཆེན་པོ་གི་སྐབས་སུ་ཟེར་ནས་མི་འདུག་ཕྲ་བ་ནང་གི་དབུ་མ་ཟེར། ད་དེ་ཐལ་འགྱུར་པ་ལས་ཏོག་ཙམ་མཐོ་བ། ལྟ་བ་མཐོ་བ། གྲུབ་མཐའ་མཐོ་བ་བཞག་ཡོང་གི་རེད་ར། འདིའི་སྐབས་སུ་རང་རིག་བཞེད་ཀྱི་རེད་གསུངས་སོང་ང་། ད་འདིའི་སྐབས་སུ་རང་རིག་བཞེད་ཀྱི་རེད་ཟེར་གི་རང་རིག་དེ། ད་གིན་ཐལ་འགྱུར་པའི་སྐབས་སུ་མི་བཞེད་པའི་རང་རིག་དེ་རེད་མི་འདུག་བ། རང་རིག་ཁ་ཁ་རེད་དོ། འདི་རང་རིག་དེ། འདུག་སེ་ཡོང་དུས་ཨ་ནི་ལུགས་ཕྱི་མ་གི་སྐབས་སུ་ཡང་གང་ལྟར་ཀྱང་རང་རིག་མི་བཞེད་པ་ཡིན་པ་འདྲ་འདྲ་རེད་འདུག་བ་ཟེར། ད་འདིའི་སྐབས་སུ་བཞེད་བསྡད་མཁན་གྱི་རང་རིག་དེ་ནམ་རྒྱུན་ང་ཚོ་ཆོས་ཉིད་ལ་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྐད་ཆ་བཤད་མཁན་རང་རིག་དེ་རེད་འདུག་བ་ཟེར། འོ་ད་དྲི་བ་འདི་གཉིས་རེད། ལགས་སོ། དྲི་བ་དང་པོ་དེ། ད་ཐལ་འགྱུར་བའི་ལུགས་སུ། ཐ་སྙད་དུ་རང་རིག་ཞལ་གྱིས་བཞེས་ལབ་ན། དབུ་མ་འཇུག་པ་རང་འགྲེལ་ཁོ་རང་ནང་ལ། འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ཡང་། རེད་དོ། ཡིན་ན། དེ་ལྟར་ན་ཡང་། རང་རིག་གི་རྒྱུ་ཅན་གྱི་དྲན་པ་མི་སྲིད་ཞེས་བྱས། ཐ་སྙད་དུ་ཡང་རང་རིག་མེད་པ་དེ་གསལ་པོ་བྱས་གསུང་གི་འདུག་བ། བྱས་ཙང་ཐལ་འགྱུར་བའི་རྩ་བའི་གཞུང་རེད་བ། བྱས་ཙང་རྩ་བའི་དངོས་ཟིན་དང་འགལ་འགྲོ་གི་འདུག་ད་དྲི་བ་གཉིས་པ་དེ། གྲུབ་མཐའ་གོང་མའི་གི་སོ་སོ་རང་རིག་པའི་ཡེ་ཤེས། གནས་ལུགས་ཡེ་ཤེས་དེ་རང་རིག་རིག་བྱེད་གཞན་ལ་ལྟོས་པ་མེད་པར་རིག་པ་རང་ཉིད་ཀྱིས་རིག་པ་བཞེད་ཀྱི་ཡོད་པ་ཡིན་དུས། དཔལ་ལྡན་ཐལ་འགྱུར་བས་ཀྱི་བཀག་དེ་ཡང་རང་རིག་ད་ག་རང་བཞེད་བསྡད་ཡོད་རེད། དཔལ་ལྡན་ཐལ་འགྱུར་བས་ཀྱི་གཞུང་ནང་ལ་མར་རང་རིག་བཀག་བསྡད་ཡ་གི་རང་རིག་དེ་ཁ་ནང་ཁོ་ནར་ཕྱོགས་པའི་འཛིན་རྣམ་ཡན་གར་བ་ཙམ་གྱི་སྐད་ཆ་མ་རེད། ཤེས་པ་ཐམས་ཅད་རིག་པ་རང་རིག་ཡིན་པ་དེ། གྲུབ་མཐའ་འོག་མས་འདོད་བསྡད་པ་དེ་བཀག་བསྡད་ཀྱི་ཡོད་རེད། བྱས་ཙང་གནས་ལུགས་ཡེ་ཤེས་དེ་རིག་པ་རང་རིག་ཡིན་པ་བཞག་ཡོང་དུས། འོག་མས་ཀྱི་བཀག་བསྡད་ཡ་དེ་གོང་མ་ལ་ཡ་བཞེད་བསྡད་ཡོད་རེད་གཅིག་བྱས། དེ་མ་ཚད། ཁ་ནང་ཁོ་ནར་བྱེད་པའི་འཛིན་རྣམ་ཡན་གར་བ་དེ་ཡང་བཞེད་ཀྱི་རེད། གཞན་སྟོང་དབུ་མ་ཆེན་པོའི་གི་བཞེད་ཀྱི་རེད། ལགས་སོ། ད་ལྟ་ངས་དྲི་བ་ཞིག་ཕུལ་ཆོག་ག་བྱེད་ར། ད་ལྟ་རྒན་གྱིས་གསུངས་འོང་དུས་གང་ལ་ད་ག་རེ་གསུངས་འདུག་ད་གཙོ་བོ་ནི་རང་རིག་ཟེར་བ་དེ་ལ་ཡ་རྣམ་གཞག་མང་པོ་ཅིག་བཤད་ཡོང་གི་འདུག་དེ་ནི་འདི་ད་འདི་ག་རེ་ཟ་ནི་ང་ཚོ་དཔལ་རྒྱལ་བ་ཇོ་ནང་པའི་ངོས་ནས་བཤད་ན་ཡང་རང་རིག་དེ་ལ་ཡ་ད་ཚན་པ་གསུམ་འདྲ་ཅིག་ཡོང་གི་འདུག་ར། ཨ་ནི་ག་རེ་གསུངས་འདུག་ཨ་ནི་ད་དོན་དམ་རང་རིག་ཟེར་ཡ་ཅིག་དང་ཀུན་རྫོབ་རང་རིག་ཟེར་ཡ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་ག་རེ་གསུངས་འདུག་ཨ་ནི་དགག་བྱའི་རང་རིག་ཟེར་གསུམ་འདྲ་ཅིག་སྦྱར་གི་འདུག་ར། དེ་འདྲ་ཡིན་ད་དེའི་ཁྱད་པར་དེ་ག་བ་འདུག་ཟེར་བ་ན། ཨ་ནི་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱིས་མཛད་བཞག་ཡ་གི་ཨ་ནི་རང་རིག་རབ་གསལ་གྱི་རབ་ཏུ་དབྱེ་བ་ཞིག་དེབ་ཅིག་ཡོད་རེད་བ། འོ་དེའི་ནང་ལོགས་ལ་ཨ་ནི་དེ་གཉིས་ཁྱད་པར་དེ་གཉིས་ཅི་ཞིག་བྱུང་བ་དེ་འདྲ་ཅིག་གསུངས་པ་དེ་འདྲ་ཅིག་རེད་ཤག་ད་ད་ལྟ་དྲི་བ་དེ་ག་རེ་ཞུ་བ་ན། ད་མ་འདྲ་ཡ་ག་རེ་འདུག་ཞུ་བ་ན། ད་ལྟ་རྒན་གྱིས་གསུངས་དུས་ཤེས་པ་ཡིན་ན་རང་རིག་མི་ཁྱབ་པ་འདྲ་ཅིག་གསུངས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ཕྱི་རོལ་རྒྱང་འཕེན་པའི་རྗེས་ཀྱི་ག་རེ་རྗེས་དཔག་ཚད་མ་དེ་ཡིས་ཁོ་རང་ཁོ་རང་རང་རིག་ཡིན་དགོས་འདུག་ཨ། དེ་འདྲ་ཡིན་ན་ཁོ་རང་ཁོ་རང་རིག་ཡོད་རེད་པས། ཁོ་རང་ཁོ་རང་རྟོགས་ཀྱི་ཡོད་རེད་པས། རྟོགས་ཀྱི་ཡོད་པ་ཡིན་ན་ཕྱི་རོལ་རྒྱང་འཕེན་པའི་ག་རེ་བྱས་ནས་ཁས་ལེན་གྱི་མེད་རེད། རྗེས་དཔག་ཚད་མ་ཁས་ལེན་གྱི་མི་འདུག་དེ་ག་རེ་བྱས་ནས་རེད་ཟེར་དེ་བཀའ་ལན་ཅིག་གནང་རོགས་གནང་། ཐུགས་རྗེ་གནང་། ད་ཕྱི་རོལ་རྒྱང་འཕེན་པའི་གི་ཐ་སྙད་ལ། ཤེས་པའི་ཐ་སྙད་ལ་རྨོངས་བསྡད་རེད། ཤེས་པའི་གི་དོན་མ་རིག་པ་མ་རེད། དོན་མ་རིག་པ་མ་རེད། དོན་རིག་བསྡད་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ན་ཐ་སྙད་ཅིག་ཡོད་རེད་བ། ཤེས་པའི་གི་ཐ་སྙད་ལ་ག་རེ་རྨོངས་བསྡད་རེད། བྱས་ཙང་ཐ་སྙད་ལ་རྨོངས་ཡོང་དུས་ཐ་སྙད་སྦྱར་མི་ཤེས་པ་རེད། ལགས་སོ། དྲི་བ་ཅིག་ཞུས་ཆོག་པ་བྱས། ད་ལྟ་དེ་གི་ཁྱེད་རང་གི་རྩོམ་ཤོག་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་པའི་ལུགས་ལ་རང་རིག་བཤད་འོང་དུས་གང་ལྟར། སྔགས་ཀྱི་ནང་གི་གཉུག་མ་ལྷན་སྐྱེས་པའི་ཡེ་ཤེས་ཟེར་སེམས་ཕྲ་བ་དེ་ལ་མཚུངས་རེ་བཙུགས་ཏེ་བཞག་རེད་བ། དེ་བྱས་ཏེ་ངས་མདོ་སྔགས་འདྲེས་པའི་བཟོ་འདྲ་ཞིག་མཐོང་གི་འདུག་ད་མདོ་རྐྱང་པའི་གི་དབང་དུ་བྱས་ན་ནི་རང་རིག་ལོགས་ཀ་བཤད་ཡ་ཡོད་མ་རེད་པས་དེ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཞུ་ཡོང་དུས་ཙམ་པ་ལ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་གི་ལྟ་བ་དེ། ཨ་ནི། སྤྱིར་བཏང་མདོ་སྔགས་གཉིས་ལ་ལྟ་བའི་ཁྱད་པར་མེད་གསུངས་རེད་བ། རྣལ་འབྱོར་སྤྱོད་པའི་དབུ་མའི་གི་ལྟ་བ། རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་གི་ལྟ་གྲུབ་དེ་ག་ནས་བྱུང་དགོས་རེད་ཟེར་ལབ་དུས། འཁོར་ལོ་ཐ་མའི་གི་མདོ་དེ་གི་ནས་མར་དངོས་བསྟན་གྱི་ལྟ་བ་དེ་རེད། དེ་མ་ཚད་རྒྱུད་བླ་མ་ནས་མར་གསུངས་པའི་ལྟ་བ་དེ་རེད། བྱམས་པ་དང་འབྲེལ་བའི་ཆོས་སྡེ་20་ནས་མར་བྱུང་བའི་ལྟ་བ་དེ་རེད། དེ་སྔགས་ཀྱི་ཐུན་མོང་མ་ཡིན་པ་ཅིག་ལ་ལ་དེ་མ་མིན་ད་རེད། ལྟ་བ་ད་གཅིག་པ་ཡིན་ཆ་ཆེ་ར་བ་དེ། ད་ལྟ་རང་རིག་ཞེས་དེ་བཀག་ཡག་གི་རང་རིག་དེ་རེད་བ། ད་ལྟ་ང་ཚོ་གཙོ་བོ་དགའ། ལའོ། རང་རིག་གཞན་མི་རིག་གི་རང་རིག་དེ་ཟིན། ལའོ་རེད། ཨ་ནི་སེམས་ཤིན་ཏུ་ཕྲ་བ་ཅིག་ལ་ངོས་བཟུང་འགྲོ་དེ་ངས་རང་རིག་གོ་བ་ཟེར་མཁན་མི་འདུག་དྲན་གི་ད། གཅིག་དེ་ནས་ད་ལྟ་རྒན་གྱི་གསལ་བའི་ཆ་དེ་ཤེས་པ་ཐམས་ཅད་ལ་ཡོད་དེ་དེ་རེད་བ། དེ་ཚོ་དགེ་ལྡན་པའི་ཕྱོགས་ནས་ཡང་བཞག་ཏུ་ཡོད་རེད་བ། དེ་བྱེད་དུས། ཁ་ནང་ཏིག་གི་འཛིན་ན་ཡན་གར་བ་དེ་ལ་མ་འགྲིག་ན་ད་གིན་གསུངས་པ་ནང་བཞིན་ཐལ་བ་དེ་འགྲོ་ཁག་པོ་འདུག་བ། ཁ་ནང་མ་རེད་གི་ཏོག་ཙམ་འགྲིག་གི་མ་རེད། ཤེས་པ་ཐམས་ཅད་ལ་གསལ་རུ་ཡོད་པ་ཙམ་གྱིས་འཇུག་པ་རང་འགྲེལ་གྱི་ཐལ་བ་ཡོང་སྟངས་ཁོ་ལ་དག་པ་ཡོང་སྟངས་མི་འདུག་བ། རྒན་གྱིས་བཀའ་འདྲི་གནང་དུས་ཙམ་པ་ལ་ངེད་ཀྱི་དང་པོ་རང་རིག་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་བཟུང་གི་འདུག་དེའི་ཐོག་ནས་བཀའ་འདྲི་གནང་ན་ཏོག་ཙམ་ཡང་མིན་ན་རང་རིག་ཟེར་ཡ་དེ་དེ་འདྲ་མར་བཞག་པ་དེ་ཁུངས་ག་བ་ཡོད་ཞེས་བྱས། བཀའ་འདྲི་གནང་སྟབས་བདེ་བོ་རེད་བསམ་གི། རང་རིག་ཟེར་ཡ་དེ་ད་གིན་ངས་ཞུས་ཡིན་པ། བཀག་ཡ་གི་རང་རིག་དེ་ཤེས་པ་ཐམས་ཅད་རིག་བྱེད་གཞན་ལ་ལྟོས་པ་མེད་པར་རང་གིས་རང་ཉིད་རིག་པ་ཟེར་ཡ་དེ། གཞུང་དེ་ཚོ་ནང་ལ་མར་བལྟས་ཡོང་དུས་དངོས་ཟིན་ལ་ད་ག་རང་ཐོན་གི་འདུག་བ། དེ་ནང་བཞིན་གྱི་དབུ་མ་སྙིང་པོ། རྟོག་གེ་འབར་བ། སྤྱོད་འཇུག་གི་འགྲེལ་བ་དེ་ཚོ། དབུ་མ་འཇུག་པ་དེ་ཚོ་ནང་ལ་ཡང་དངོས་ཟིན་ལ་རང་གིས་རང་ཉིད་རིག་པ་དེ་བཀག་ཡོང་གི་འདུག་བྱས་ཙང་ད་ག་རང་རེད་གསུང་དགོས་པ་རེད། རིག་པ་རང་རེད། རྒན་དེ་ཡིན་འདིར་བ་ང་ཚིག་གཅིག་ང་དོགས་པ་རང་ཡིན། ང་རང་དོགས་པ་ཡིན་དོགས་པ། རྨོངས་ཆ་རང་རྨོངས་པ་རྨོངས་དོགས་རང་ཡིན་སྐུ་མཁྱེན་སྐུ་མཁྱེན། དེ་བྱེད་དུས་ག་ལ་རིག་བྱ་རིག་བྱེད་གཅིག་ཏུ་ཐལ་འགྲོ་གི་འདུག་བ། ཤེས་པ་ཐམས་ཅད་རང་རིག་ཡིན་ཟེར་བ་རེད། ཨ་ནི་ཤེས་པ་ཁོ་རང་བུམ་འཛིན་མིག་ཤེས་བུམ་འཛིན་མིག་ཤེས་རང་རིག་ཡིན་ཟེར་ན། བྱ་བྱེད་གཅིག་ཏུ་ཐལ་བ་འགྲོ་གི་མ་རེད་པས། བྱ་བྱེད་གཅིག་ཏུ་ཐལ་བའི་གི་གནོད་དེ་ལ་རིག་བྱ་རིག་བྱེད་ཀྱི་རྩི་ཡ་མི་འདུག་བ། རིག་པ་དེ་ལ་གཉིས་ཡོད་རེད། གཞན་རིག་དང་རང་རིག་གཞན་རིག་དེ་རིག་བྱ་རིག་བྱེད་ཐ་དད་དགོས་རེད། རིག་པ་ལ་ག་རེ་བྱས་ནས་རིག་བྱ་རིག་བྱེད་ཐ་དད་དགོས་ཀྱི་འདུག་ཅེས་ཚུར་དྲིས་པ་ཡིན་ན་ལན་ཅིག་སྐྱོན་དགོས་རེད་བ་གི། རིག་པ་ལ་ངེས་པར་དུ་རྟོག་པ་ལ་རྟོག་བྱ་རྟོག་བྱེད་ཀྱི་དབྱེ་བ་ངོ་བོ་ཐ་དད་པའི་དབྱེ་བ་གཉིས་ཕྱེ་དགོས་ཡ་ག་རེ་བྱས་འདུག་ག་རེ་བྱས་ནས་ཕྱེ་དགོས་རེད། ལགས་སོ། རྟོག་བྱ་གཅིག་རྟོག་བྱེད་ཐ་དད་མེད་པའི་གི་ཐོག་ནས་རྟོགས་རྒྱུ་ག་རེ་བྱས་ཡོད་མ་རེད། ཡོད་ཆོག་གི་རེད་བ། གཞན་རིག་ལ་རྟོག་བྱ་རྟོག་བྱེད་ཁ་ཁ་ཡོད་རེད་དཀའ་ངལ་མི་འདུག་མཁན་པོ་ལགས་རང་རིག་ཟེར་དུས་དེ་ལ། ད་ངས་དྲི་བ་ཆུང་ཆུང་ཅིག་ཞུ་ཡིན་རོ། ཨ་ནི། སྤྱིར་བཏང་རྡོ་རྗེ་མཁའ་འགྲོའི་རྒྱུད་རིགས་གཅིག་ནང་ལ་སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་གསུངས་རོ། ད་ལྟ་མཁན་པོ་ལ་གསུང་སྟངས་བྱས་པ་ཡིན་ན་ཡང་ཐལ་འགྱུར་བའི་གི་ལྟ་བ་ལས་གོང་དུ་ཡང་རྣལ་འབྱོར་སྤྱོད་པའི་དབུ་མ་པ་ཆེན་པོ་ཞིག་ཅིག་གསུངས་དེ་གསུངས་སོང་བ། འོ་དེ་དེ་ཡིན་ཡང་སངས་རྒྱས་པའི་ང་ཚོ་ནང་པའི་གྲུབ་མཐའི་ནང་ལ་གྲུབ་མཐའ་བཞི་མ་གཏོགས་ལྟ་བ་དེ་ལ་ལྟ་བའི་སྒོ་ནས་ཕྱེ་ན་ལྔ་པ་ཅིག་གསུང་གི་ཡོད་མ་རེད་བ། རེད། འོ་དེ་དེ་ཡིན་དགོངས་ཚུལ་ག་རེ་ཡོད་དེ་ཅིག་གསུང་རོགས་ཞུ་ཡིན། ངས་ད་གིན་གོང་ལ་ངས་ཞུས་ཡིན་པ། དབུ་མ་པ་ལ་གཉིས་ཟེར་གྱི་ཡོད་རེད། དབུ་མ་པ་དེ་ལ་དབུ་མ་རང་སྟོང་པ་དང་དབུ་མ་གཞན་སྟོང་པ་ཟེར་གྱི་ཡོད་རེད། བྱས་ཙང་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོ་ཟེར་ཡ་དེ་དབུ་མ་གཞན་སྟོང་པ་རེད། དབུ་མ་པའི་གྲུབ་མཐའ་ནང་ལ་ཚུད་ཀྱི་ཡོད་རེད། དབུ་མ་པའི་གྲུབ་མཐའ་མ་ཡིན་མཁན་གྱི་གྲུབ་མཐའ་ཅིག་གོང་མ་ཅིག་མ་རེད། ཡིན་ན་དབུ་མ་པའི་གྲུབ་མཐའ་ཡིན་ན། རྒན་གྱི་ཕལ་ཆེར་དགོངས་པ་ལ་དབུ་མ་པའི་གྲུབ་མཐའ་ཡིན་ན་ཐལ་རང་གཉིས་གང་རུང་ཡིན་དགོས་ཡ་ཅིག་སྣང་བ་ཅིག་ཤར་བསྡད་པ་རེད་བ། ཐལ་རང་གཉིས་པོ་དེ་དབུ་མ་རང་སྟོང་པའི་དབྱེ་བ་རེད་ཟེར་གྱི་ཡོད་རེད། དབུ་མ་པ་ལ་རང་སྟོང་པ་དང་གཞན་སྟོང་པ་གཉིས་ཕྱེ། དེ་ནས་རང་སྟོང་པ་ལ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཕྱེ་ནས་ཨ་ནི་བྱེད་ཀྱི་ཡོད་རེད། བྱས་ཙང་དབུ་མ་གཞན་སྟོང་པ་དེ་དབུ་མ་པའི་གྲུབ་མཐའ་ནང་ལ་མ་ཚུད་པའི་སྐྱོན་ཡོད་མ་རེད་ཟེར། ལགས་སོ། ང་དེ་དྲི་བ་ཞིག་འདུག་དེ་གོང་དུ་ཨ་ནི་རྒན་གྱིས་དེ། ཤེས་པ་ཚང་མ་རང་རིག་ཡིན་པ་འདྲ་ཅིག་གསུངས་སོང་། རང་རིག་ཡིན་པ་རྒྱུ་མཚན་རང་གིས་རང་རིག་རང་གིས་རང་རྟོགས་རང་གིས་རང་ངེས་པ་རེད་བ་ལ། དེ་ཅི་སྟེ་ཨ་ནི་དེ་ང་དོགས་པ་ག་རེ་སླེབས་དགོས་ཟེར་ན་དེ་ལོག་ཤེས་ཤིག་ཡོད་རེད་བ་ལ། ལོག་ཤེས་ཀྱིས་ཁོ་རང་ལོག་ཤེས་ཡིན་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་པས། དེ་ག་ནང་བཞིན་ཨ་ནི་གཏི་མུག་གིས་ཁོ་རང་གཏི་མུག་ཡིན་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད་པས། དེ་ག་ནང་བཞིན་ཨ་ནི་གང་རུང་སེར་འཛིན་མིག་ཤེས་དེ་གིས་གང་རུང་སེར་འཛིན་མིག་ཤེས་དེ་འཁྲུལ་པ་ཡིན་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ཁོ་རང་འཁྲུལ་པ་ཡིན་པ་རྟོགས་ངེས་རྟོགས་ངེས་གང་རུང་སེར་པོ་ཡོད་པ་ག་རེ་བྱས་འཛིན་གྱི་ཡོད་རེད། དེ་ཚོ་ལ་ཨ་ནི་བཀའ་ལན་ཞིག་གནང་རོགས་གྱིས་ཞུ། གང་རུང་སེར་འཛིན་གྱིས་གང་རུང་སེར་འཛིན་རྟོགས་ཀྱི་རེད། རྟོགས་ཀྱི་རེད། མ་རིག་པས་མ་རིག་པ་རྟོགས་ཀྱི་རེད། ལོག་ཤེས་ཀྱིས་ལོག་ཤེས་ཡིན་པ་རྟོགས་སོང་ན་ཁོ་རང་གི་ཁྱེད་ཤེས་པ་དེ་ལོག་ཤེས་ཡིན་པ་རྟོགས་སོང་ན་ཤེས་པ་དེ་ཡུལ་དེ་མེད་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་ཁོ་རང་ལོག་པའི་ཤེས་པ་ཁོ་རང་གི་ངོ་བོ་རྟོགས་ཀྱི་རེད། མ་དྲི་བ་རྡོག་རྡོག་ག་རེ་ཟེར་ན་ཤེས་པ་ཁོ་རང་གི་ཨ་ནི་དེ་ཕ་གི་དེ་ལོག་ཤེས་ཡིན་པ་རྟོགས་སོང་ན་ལོག་ཤེས་ཡིན་པ་རྟོགས་དུས་སྐབས་སུ་ཕ་གི་ཤེས་པ་དེ་གི་ཡུལ་དེ་མེད་པ་རྟོགས་ཀྱི་རེད། ཤེས་ཀྱི་རེད་ཤེས་ཀྱི་རེད་མ་རེད་ཟེར། ལོག་ཤེས་དེ་གི་ལོག་ཤེས་རྟོགས་ཀྱི་རེད། མ་རིག་པས་མ་རིག་རྟོགས་ཀྱི་རེད། དཔེར་ན། སེར་འཛིན་གྱིས་སེར་འཛིན་རྟོགས་ཀྱི་རེད། ཕ་གི་དཔེར་ན། ཕ་གི་དེ་ལོག་ཤེས་ཡིན་པ་རྟོགས་ཀྱི་དེ་ཕ་གི་དེ་ཡུལ་དེ་ན་ཅིག་མེད་པ་ཅིག་ལ་ཡོད་པ་འཛིན་པ་དེ་ན་ཞིག་ཡོད་ན་ཡོད་ན་ཡོད་པ་ཅིག་ལ་མེད་པ་འཛིན་པ་དེ་ན་ཞིག་རྟོགས་མ་རྟོགས་ན་ཨ་ནི་དེ་ལོག་ཤེས་ཡིན་པ་རྟོགས་སྟངས་ག་འདྲ་རེད། ཤེས་པ་དེ་གིས་རྟོགས་པ་དང་གང་ཟག་དེ་གིས་རྟོགས་པ་གཉིས་དེ་ཁ་ཁ་རེད། ཤེས་པ་དེ་གིས་རྟོགས་པ་དང་གང་ཟག་དེ་གིས་རྟོགས་པ་ཁ་ཁ། ལོག་ཤེས་ཀྱིས་ལོག་དཔེར་ན་གང་ཟག་ཅིག་གིས་རྟོགས་པ་བྱེད་པ་ལ་གང་ཟག་ཅིག་ལ་ཤེས་པ་ཅིག་གིས་རྟོགས་པ་ལ་གང་ཟག་ཅིག་གིས་རྟོགས་ལ་མ་གཏོགས་གང་ཟག་ཅིག་ཤེས་པ་ཅིག་མ་རྟོགས་པ་ཅིག་གང་ཟག་ཅིག་རྟོགས་ཡ་ཡོད་མ་རེད་བ། རྟོགས་ཀྱི་རེད། རྟོགས་ཀྱི་རེད། གང་ཟག་རྒྱུད་ཀྱི་ཤེས་པ་ཞིག་མ་རྟོགས་པ་ལ་གང་ཟག་རྟོགས་ཡ་ཡོད་རེད་བས། གང་ཟག་གཅིག་གིས་གང་ཟག་གི་ གང་ཟག་རྒྱུད་ཀྱི་ཤེས་པ་ཞིག་རྟོགས་པ་ལ་གང་ཟག་གིས་རྟོགས་པ་དང་གང་ཟག་རྒྱུད་ཀྱི་ཤེས་པ་ཞིག་མ་རྟོགས་པ་ལ། རེད། ད་ག་རང་རེད། གང་ཟག་གིས་རྟོགས་པ་ལ་གང་ཟག་དེ་གི་རྒྱུད་ཀྱི་ཤེས་པ་གཅིག་གིས་རྟོགས་དགོས་རེད། གང་ཟག་དེ་གི་ཤེས་པས་ཀྱི་རྟོགས་ན་ཚུར་གང་ཟག་དེ་གི་རྟོགས་དགོས་ཡ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ལགས་སོ། རྒན་བཀའ་འདྲི་ཅིག་ཞུ་ཆོག་པ་ཅིག་ད་ལྟ་ཤེས་པ་ཡིན་ན་རང་རིག་ཡིན་པས་ཁྱབ་ཟེར་དུས་ཙམ་པ་སྔོ་འཛིན་ཁོ་རང་གི་སྔོ་འཛིན་ཁོ་རང་རིག་ཟེར་གྱི་ཡོད་རེད་པ། རེད་ན་ཨ་ནི་བྱ་བྱེད་གཅིག་ཏུ་ཐལ་བ་དེ་འགྲོ་གི་མ་རེད་པས་ཟེར་གཅིག་བྱས། དེ་ནང་བཞིན་རང་རིག་ཤེས་པ་ཁོ་རང་གི་ཁོ་རང་རྟོགས་པས་ཁྱབ་ཀྱི་ཡོད་པ་ཡིན་ན། ད་ང་ཚོ་བརྗེད་པའི་སྐབས་ནས་ཤེས་པ་ཡོད་རེད་ཡོད་མ་རེད་དེ། ཨ་ནི་ཤེས་པ་དེ་འདྲས་ཀྱི་ཤེས་པ་དེ་ཁོ་རང་ཁོ་རང་རྟོགས་པ་དེ་ག་འདྲས་སེ་ཚད་འཛིན་བྱེད་དགོས་རེད། དྲན་པ་ཐོབ་དུས། དྲན་པ་ཐོབ་དུས་ཙམ་པ་ད་ལྟ་གང་ཅི་ག་རེ་ཡག་སྣང་བ་དེ་གས་གས་དྲན་ཡ་ཡོད་མ་རེད་པ། བྱེད་དུས་ཙམ་པ་ད་དེ་དུས་ཀྱི་གནས་སྐབས་ཀྱི་ཤེས་པ་དེ་ཉིད་ཤེས་པ་དེ་ཉིད་ཀྱིས་རྟོགས་པ་དེ་ག་འདྲས་སེ་ཚད་འཛིན་བྱེད་དགོས་རེད། དེ་དྲན་པ་གསོ་བའི་སྐབས་ལ་དེའི་སྐབས་ལ་དྲན་པ་བརྗེད་པ་དེ་དྲན་ཡོང་གི་འདུག་ཨ། དྲན་པ་བརྗེད་པ་དེ་ག་འདྲས་སེ་དྲན་གི་རེད། དྲན་པ་ག་རེ་ཟེར་དུས་ཡར་སད་འོང་དུས་ཙམ་པ་ང་ག་རེ་བྱས་སོང་ལབ་གི་རེད་མ་གཏོགས་ང་དྲན་པ་བརྗེད་སོང་ཟེར་ལབ་གི་མ་རེད་པ། ཡར་སད་དུས་ཙམ་པ་ང་ག་རེ་བྱས་སོང་ལབ་གི་འདུག་ཨ། ཟ་རྒྱག་ནི་རེད། གང་ཡང་མི་དྲན་པ་དེ་དྲན་གི་རེད་པ། དེའི་གི་ཡུན་དེ་ཡུན་དེའི་ནང་ལ་གང་ཡང་མ་དྲན་པ་དེ་དྲན་གི་རེད་པ། ང་ག་རེ་བྱས་པ་རེད་ཟེར་ཡ་དེ་ག་འདྲས་སེ་རེད། དཔེར་ན་འཆི་སེམས་ཀྱིས་འཆི་སེམས་ཤེས་ཀྱི་ཡོད་པ་ཡིན་ན་དེ་ཤེས་པ་དེ་ག་འདྲས་སེ་གྲུབ་གི་རེད། འཆི་སེམས་ཀྱིས་འཆི་སེམས་གསུངས། འཆི་སེམས་འཆི་ཡི་སེམས། འཆི་ཡི་སེམས་ཁོ་རང་གི་འཆི་སེམས་ཤེས་པ་དེ་ག་འདྲས་སེ་གྲུབ་དགོས་རེད། འདི་ཡི་ཡོད་པ་གང་གིས་ཤེས་པ་ཉོན་མ་བཟུང་བ་ཡོད་ཅེས་བྱ་མ་རུང་ཟེར་དེ་རེད་པ། ལའང་རེད་རེད། འཆི་སེམས་ཀྱིས་འཆི་སེམས་ཤེས་ཀྱི་རེད་ཤེས་ཀྱི་རེད་ཟེར་ད། ཤེས་པ་དེ་སུས་ཤེས་ཀྱི་རེད། ལའང་། ཤེས་པ་དེ་སུས་ཤེས་ཀྱི་རེད། ད་རྒན་ལ་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་རྒན་གྱིས་རྣལ་འབྱོར་སྤྱོད་པའི་དབུ་མ་ཆེན་པོའི་ལུགས་ལ་ལུགས་སུ་རང་རིག་ཤེས་ཀྱི་ཤེས་ཚུལ་ཡོད་ཟེར་ཅིག་གསུངས་གནང་འདུག་ལའང་། དེ་ཁ་ཐུག་མ་གསུངས་ཡོང་དུས་རང་རིག་ཟེར་བ་དེ་བདེ་གཤེགས་སྙིང་པོ་ལ་གོ་བའི་བཟོ་ནང་བཞིན་ཅིག་འདུག་དེ་འདྲ་ཡིན་དུས་བདེ་གཤེགས་སྙིང་པོ་དེ་རང་རིག་ཡིན་པ་ཤེས་པ་ཡིན་པ་དེ་འདྲ་རེད་པས། ཤེས་པ་ཡིན་ན་མི་རྟག་པ་ཡིན་པས་ཆོག་གི་རེད་ཆོག་གི་མ་རེད། དེ་ག་ནང་བཞིན་གྱི་དེ་ལྟ་བུའི་རང་རིག་དེ་ཨ་ནི་ཚད་མ་རེད་དམ་མ་རེད། ཚད་མ་ཡིན་ན་མི་རྟག་པ་ཡིན་དགོས་རེད་དགོས་ཀྱི་མ་རེད། དེ་རེད། གལ་སྲིད་མི་རྟག་པ་ཡིན་མ་དགོས་ན་རྣམ་འགྲེལ་ལེའུ་གཉིས་པ་ནས་ཡང་ཚད་མ་རྟག་པ་ཉིད་ཡོད་མིན། དངོས་ཡོད་རྟོག་པས་ཚད་གཞལ་བྱ། ཤེས་བྱ་མི་རྟག་པ་ཉིད་ཕྱིར་ཟེར་དེ་ཁ་ཐུག་བཀའ་འདོད་དེ་གཞུང་དེ་དང་འགལ་གྱི་འདུག་འོ་དེ་བཀའ་འདྲི་ཞུ་ཡ་ཡིན། བདེ་གཤེགས་སྙིང་པོ་དེ་རེད། ཤེས་པ་རང་ལ་ངོས་བཟུང་དགོས་རེད་ད། ཤེས་པ་རང་རེད། ཤེས་པ་ནང་ནས་ཀྱང་ཤེས་པ་ཕྲ་བའི་མཐར་ཐུག་ཅིག་ད་ཞུས་བསྡད་བྱས་ན་ཤེས་པ་ མི་རྟག་པ་རེད་མ་རེད། ལའང་རེད། མི་རྟག་པ་རེད། ཚད་མ་རེད། རེད་པ། གནས་ལུགས་སྟོང་པ་ཉིད་ར། གནས་ལུགས་སྟོང་ཉིད་རེད། སྟོང་ཉིད་རེད། གནས་ལུགས་མཐར་ཐུག་ལ་མི་རྟག་པ་ཅིག་ཡོད་རེད། མི་རྟག་པ་མ་རེད་ཀྱི། ད་ཤེས་པ་ར། ཤེས་པ་རེད། ཚད་མ་ར། ཚད་མ་རེད། རྟག་པ་ར། རྟག་པ་རེད། ད་ལྟ་སྔོན་མི་རྟག་པ་ཡིན་གསུངས་དྲན་སོང་། ལ། མི་རྟག་པ་མ་རེད། མི་རྟག་པ་རེད། ད་ཚད་མ་རེད་འདུག་ལགས་སོ་ལགས་སོ། ཡ་ཡ། ད་དེ་ཚོ་གཞུང་ནང་ལ་ཁ་གསལ་པོ་ཞིག་རྣམ་འགྲེལ་ལེའུ་གཉིས་པ་ནང་ཚད་མ་རྟག་པ་ཉིད་ཡོད་མིན་ཟེར་དེ་དང་འགལ་འགྲོ་གི་འདུག་ཚད་མ་རྟག་པའི་གཞི་མཐུན་ཡོད་པ་བཀག་ཡོད་རེད། མེད་ཟེར་ལ་དེ་རྟོག་པའི་སྒྲོ་བཏགས་ཀྱི་བློ་རགས་པ་ཟེར་དགོས་རེད་བ། བློ་རགས་པ་ཡང་ཡིན་བསྡད་མཁན། ཚད་མ་ཡང་ཡིན་བསྡད་མཁན། རྟག་པ་ཡང་ཡིན་བསྡད་མཁན་ཅིག་སྲིད་ཀྱི་མ་རེད་ཟེར་དགོས། ད་ཡིན་ན་དེ་འདྲ་བ་དེ་ཚད་མ་ཡིན་ན་དེ་འདྲ་རྟག་པ་མ་ཡིན་པར་ཐལ། ཁྱོད་ལ་ཟེར་ཡུལ་རྟོགས་པའི་བྱ་བ་བྱེད་པའི་ཕྱིར། མ་ཁྱབ་ཟེར་གི་རེད་ཀྱི། མ་ཁྱབ་ཟེར་རེད་ཀྱི། ཨོ་ཡ། ད་དེ་འདྲའི་སྐད་ཅིག་སྔ་ཕྱི་ཡོད་མ་རེད། སྐད་ཅིག་སྔ་ཕྱི་ཡོད་མ་རེད་ཀྱི། ཨོ་ད་ཚད་མ་མ་ཡིན་པར་ཐལ། ཚད་མ་མ་ཡིན་པ་དེ་ཅི་བྱེད་རེད། ཨོ་ད་ཡུལ་ལ་ཡང་འགྱུར་བ་འགྲོ་ཡོང་དུས་ཁོ་ལ་འགྱུར་བ་འགྲོ་དགོས་ཡོད་ཞེ། དྲི་བ་ཡང་ད་དེ་ཚོ་ཏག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 ་བྱུང་ན་ཡོང་གི་མ་རེད། དྲི་བ་གནང་རོགས། ལགས་སོ། ད་དེ་གཙོ་བོ་དེའི་སྐབས་ལ་མི་མཐུན་པ་གཙོ་བོ་ཆེ་ཤོས་དེ་ང་ཚོ་དཔལ་ལྡན་ས་སྐྱ་པ་དེ་ཆགས་ཡོད་དུས་སྐབས་ལ། དངོས་གནས་ཕར་གཞུང་རང་ལ་ད་ལྟ་གཙོ་བོ་དེ་ང་ཚོ་སྤྱོད་འཇུག་གི་གཞུང་དེ་ཁ་ཤས་ཀྱིས་གསུངས་ན་རང་རིག་དེ་ཨ་ནི་ཐ་སྙད་དུ་ཡང་བཀག་ཟེར་བའི་གཞུང་རྒྱབ་རྟེན་དུ་ཁུར་ལོང་དགོས་རེད། དཔལ་ལྡན་ས་སྐྱ་པའི་གི་བཞེད་པ་ལ་རང་རིག་སེམས་ཙམ་པའི་གི་བཞེད་པའི་གི་རང་རིག་བདེན་གྲུབ་དེ་བཀག་གི་ཡོད་རེད་མ་གཏོགས་རང་རིག་བཀག་གི་མ་རེད་ཟེར་ཅིག་ཡོང་གི་ཡོད་རེད། འདི་དེ་གཞུང་སྤྱོད་འཇུག་གི་གཞུང་མགོ་ནས་མ་ཅིག་བསྒྲིགས་སོང་པ་ཡིན་ན་ལྷུག་བསྒྲིགས་ན་ཏན་ཏན་གྱི་དེ་འདྲ་ཅིག་ཐེབས་ཡ་ཡོད་རེད་ཟེར། ངས་ད་གསལ་བཤད་བཟོ་འདྲི་ཞུ་ག་འདྲ་འདྲ་ན། དང་པོ་དེ་ཡ་འཕྲོས་ས་དེ་ག་བ་འཕྲོས་ཀྱི་རེད། འཇིག་རྟེན་པ་ཡིས་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱེད་ཀྱི། སྒྱུ་མ་ལྟ་བུ་མིན་པ་དེ། རྣལ་འབྱོར་པ་དང་འཇིག་རྟེན་རྩོད་ཟེར་བའི་སྐབས་སུ་དབུ་མ་པ་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་ཅིག་མཐོང་གི་ཡོད་རེད། ཡིན་ནའི་འཇིག་རྟེན་པ་རྣམས་ཀྱིས་མཐོང་བ་ནང་བཞིན་དུ་བདེན་པར་འཛིན་གྱི་ཡོད་རེད། དེའི་ཕྱིར་ནི་འཛིན་སྟངས་མི་མཐུན་པའི་མཐུ་ནི་རྣལ་འབྱོར་པ་དང་འཇིག་རྟེན་རྩོད། ད་འོག་ལ་རྩོད་པ་རྒྱས་པར་བཤད་ཡོང་དུས་ཙམ་པ་ཉན་ཐོས་པའི་རྩོད་པ་དང་སེམས་ཙམ་པའི་གི་རྩོད་པ་ཟེར་རྣམ་པ་གཉིས་ཡོང་གི་ཡོད་རེད། སེམས་ཙམ་པའི་གི་རྩོད་སྤོང་བཤད་པའི་སྐབས་སུ་སེམས་ཙམ་པས་ག་རེ་གསུངས་པ་རེད། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཟེར་ནས་སེམས་ཙམ་པ་གིས་དབུ་མ་པ་ལ་དྲི་བ་ཅིག་བཏང་དགོས་རེད། འཁྲུལ་པའང་ཟེར་ཨང་སྒྲ་བྱས་ཡོད་རེད། ཨང་སྒྲ་ནང་ལ་ག་རེ་གསུངས་དགོས་རེད། དབུ་མ་པ་ཁྱོད་རང་ལྟར་དུ་ ཡུལ་བདེན་པར་གྲུབ་པ་མེད་པ་མ་ཚད་དེ་འཛིན་པའི་ཡུལ་ཅན་ཡང་བདེན་པར་གྲུབ་པ་མེད་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཟེར་ནས་སེམས་ཙམ་པ་ལ་སེམས་ཙམ་པའི་གི་དབུ་མ་པ་ལ་དྲི་བ་ཅིག་བཏང་དགོས་རེད། དེའི་དྲི་བ་ཅིག་བཏང་ཡོང་དུས་ཙམ་པ་ལ་དེ་ནི་འདི་ལ་མགོ་མཚུངས་ཀྱི་ལན་དང་རྣལ་མ་གི་ལན་གཉིས་ཡོད་རེད། སྤྱོད་འཇུག་ཁོ་རང་ནང་ལ་མ་ཡོད་རེད། མགོ་མཚུངས་ཀྱི་ལན་དེ་གསུང་དུས་ཙམ་པ་ལ་དེ་ནི་གང་ཚེ་ཁྱོད་ལ་སྒྱུ་མ་ཉིད་མེད་ན་དེ་ཚེ་ཅི་ཞིག་དམིགས་ཟེར། གང་ཚེ་ཁྱོད་ལ་སྒྱུ་མ་ཉིད་མེད་ན་དེ་ཚེ་ཅི་ཞིག་དམིགས་ཟེར་དེ་ཚོ་མགོ་མཚུངས་ཀྱི་ལན་རེད། འདི་ལ་སེམས་ཙམ་རྣམ་བདེན་པའི་གི་ལན་གསུང་དུས་གལ་ཏེ་དེ་ཉིད་འདུ་བྱེད་ཡིན། རྣམ་པ་དེ་ཉིད་སེམས་ཉིད་ཡིན་ཟེར། ད་སེམས་ཙམ་རྣམ་བདེན་པའི་གི་ལན་དེ་འདི་བཅོས་ཡོང་དགོས་རེད་བ། གལ་ཏེ་དེ་ཉིད་ཟེར། དེ་ཉིད་ཟེར་ན་གལ་ཏེ་དེ་རིགས་པས་དཔྱད་པའི་ཚེ་ན། སེམས་ལས་སྒྱུ་མ་གཞན་དུ་གྲུབ་པ་འདི་གཞན་ཅི་ཡོད་ཟེར། འདི་ག་རེ་རེད་ཟེར། རྣམ་པ་རེད། འདི་ཡང་སེམས་རེད། ད་འདི་རིགས་པས་དཔྱད་པའི་ཚེ་ན་སེམས་ཙམ་རྣམ་བདེན་པ་གིས་དེ་རང་རིག་ཟེར་འདི་ནི་མ་ཤེས་ཡོང་དགོས་རེད། དེ་འདྲ་དུས་ཙམ་པ་ལ་བདེན་གྲུབ་ཤེས་ཡོང་དགོས་རེད། དེ་རང་རིག་བདེན་གྲུབ་འདི་ཨ་ནི་དབུ་མ་པ་གིས་ད་འཇིག་རྟེན་གྱིས་ནི་བཀོད་པ་སེམས་ཀྱིས་སེམས་མི་མཐོང་ཟེར་ནས་ད་འདི་ནས་མ་ཆ་ཚང་ཅིག་དེ་ནི་གང་ཚེ་སེམས་ཉིད་སྒྱུ་མ་ནི། དེ་ཚེ་གང་ཞིག་གང་གིས་མཐོང་ཟེར་གྱི་རེད། ད་དེ་ཚེ་སེམས་ཉིད་སྒྱུ་མ་ནི། དེ་ཚེ་གང་ཞིག་གང་གིས་མཐོང་། དེའི་ཚེ་སེམས་ཉིད་སྒྱུ་མ་ཡིན་སོང་ན་གང་ཚེ་གང་ཞིག་གང་གིས་མཐོང་། ག་རེ་ཟེར་ན་སེམས་དང་ཁྱོད་རང་གི་ཡུལ་དུ་གྱུར་པའི་སྒྱུ་མ་གཉིས་པོ་གཅིག་ཡིན་པ། ངོ་བོ་གཅིག་ཡིན་པ། བདེན་གྲུབ་ཡིན་པ་འདོད་སོང་ན་བདེན་གྲུབ་ཡིན་པའི་གི་ཆ་གཅིག་ལ་བལྟ་བྱ་དང་ལྟ་བྱེད་ཟེར་ཡ་དང་དམིགས་བྱ་དང་དམིགས་བྱེད་གཉིས་དེ་ཡོང་གི་མ་རེད་བ་ཟེར་ནས་ད་དབུ་མ་པ་གིས་ཨ་ནི་སེམས་ཙམ་པ་ལ་འདི་བཀག་ཡོང་གི་རེད། དེ་འདྲ་ཙམ་པ་ལ་སྤྱོད་འཇུག་གི་གཞུང་དེ་གོང་འོག་དེ་ཆ་ཚང་འགྲིག་སོང་པ་ཡིན་ན་སེམས་ཙམ་པ་གིས་འདོད་པའི་གི་རང་རིག་ཨ་ནི་བདེན་གྲུབ་ཡིན་པ་དགག་གི་ཡོད་རེད་མ་གཏོགས་རང་རིག་རྩ་ནས་དགག་གི་མེད་པ་ཅིག་ཐོན་ཡོང་གི་ཡོད་རེད། ད་ལུགས་འགྲིག་ན་རེད་བ། འདི་ཡང་ང་ཚོ་འདི་ཡང་གཞི་བཞག་བྱས་པ་ཡིན་ན་དཔེར་ན། བྱེ་བྲག་སྨྲ་བ་རྣམས་ཀྱིས་ཕྱི་དོན་ཨ་ནི་ཤེས་བྱའི་གཟུང་བ་ཐམས་ཅད་བདེན་གྲུབ་སྟེ། མདོ་སྡེ་པ་གིས་དངོས་པོ་ཐམས་ཅད་བདེན་གྲུབ་སྟེ། སེམས་ཙམ་པ་གིས་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་སར་བདེན་གྲུབ་སྟེ། ད་དབུ་མ་པ་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དངོས་པོར་སྨྲ་བ་ཟེར་དུས་ཙམ་པ་ལ་བྱས་ཙང་རང་རིག་རང་སར་བདེན་གྲུབ་དེ་དབུ་མ་པ་གིས་བཀག་དགོས་ཀྱི་ཡོད་རེད། གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་སར་བདེན་གྲུབ་དེ་སེམས་ཙམ་པ་གི་ལྟ་བ་མཐར་ཐུག་པ་དེ་ཆགས་འདུག་འདི་དབུ་མ་པ་གིས་བཀག་དགོས་ཀྱི་ཡོད་རེད། འདི་བཀག་དུས་ཙམ་བདེན་གྲུབ་བཀག་གི་འདུག་མ་གཏོགས་དེ་ནི་རང་རིག་དེ་རྩ་ག་རང་བཀག་པ་དགོས་ཁོ་རང་ཡོད་མ་རེད་ད། དེ་འདྲ་དུས་ཙམ་པ་ལ་ད་ཨ་ནི་དབུ་མ་པ་གི་དགག་བྱར་གྱུར་པ་དེ་རང་རིག་རང་སར་བདེན་གྲུབ་དེ་རེད་མ་གཏོགས་རང་རིག་རང་སར་དེ་མ་རེད། ད་ལྟ་ང་ཚོ་དཔལ་ལྡན་ས་སྐྱ་པའི་གི་བཞེད་སྲོལ་ལྟར་ན་དེ་འདྲ་ཅིག་རེད་ད། གུང་སེང་སྐར་མ་15་ལ་གུང་སེང་ཡིན་ཟེར།